ཨོ་ལགས་སོ། ལམ་ཁ་ཚོགས་པའི་ཚོགས་གཙོ་ཆོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་གཟའ་པ་སངས་གི་ལས་རིམ་དེ་ངོ་སྤྲོད་བྱེད་ཀྱི་ཡིན། མུ་མཐུད་དུ། ད་བདུན་ཕྲག་སྔོན་མ་ནང་ང་ངོ་སྤྲོད་བྱེད་ཡ་དེ། ད་ལུང་འདྲེན་དང་པོ་ནས་11བར་དུ་ད་ནི་ལུང་འདྲེན་གྱི་བརྗོད་བྱ་དེ་ཚོ་ངོ་སྤྲོད་བྱས་ཚར་རེད། ད་ལུང་འདྲེན་11ཡོད་ནོ་ནང་ནས་དང་པོ་དང་གཉིས་པ་དེ་ནི་རྒྱ་ནག་དམར་ཤོག་གཞུང་གི་བཤད་ཚུལ། ད་ཁོ་རང་ཚོ་དཔེ་མཚོན་རང་བཞིན་གྱི་ནི་བཤད་ཚུལ་གྱི་ནི་ལུང་འདྲེན་གཉིས་རེད། དེ་རྗེས་ཀྱི་ད་ལུང་འདྲེན་གསུམ་པ་ནས་ལུང་འདྲེན་11བར་དུ། ད་སྐབས་དེ་ལ་མན་ཇུ་སྲིད་གཞུང་གི་གོང་མ་གི་བཀའ་ཡིག་ཡིན་ན་འདྲ། བློན་ཆེན་གྱི་ས་གནས་ནས་སྙན་ཞུ་ཕུལ་རྒྱུ་ཡིན་ན་འདྲ། ད་སྐབས་དེའི་གི་ད་ཡིག་ཆ་ངོ་མ་བརྗོད་བྱ་དེ་མར་ལུང་འདྲེན་བྱེད་རྒྱུ་རེད། ད་དེ་རིང་ད་གོང་ནས་ལུང་འདྲེན་བྱེད་རྒྱུ་གི་ལུང་འདྲེན་དང་པོ་ནས་ལུང་འདྲེན་11བར་དུ་ད་དབྱེ་ཞིབ་བྱེད་རྒྱུ། རྩོམ་པ་པོ་ཁོ་རང་གིས་ཞིབ་འཇུག་བྱས་ནས་དབྱེ་ཞིབ་བྱེད་རྒྱུ་གི་བརྗོད་བྱ་རེད། དེ་ནས་ད་རེས་ཀྱི་དབྱེ་ཞིབ་འདི་ལ་དོན་ཚན་མང་པོ་འདྲ་བོ་ཅིག་འདུག་དོན་ཚན་ཕལ་ཆེར་17འདྲ་བོ་ཅིག་འདུག་དེ་འདི་སྒང་ལ་ད་དུས་ཚོད་རིང་པོ་འདྲ་བོ་ཆགས་ས་རེད་ཞུ་ཡ་ཡིན། ད་གོང་ནས་རྩོམ་པ་པོས་བཤད་ཡ་ནང་བཞིན་ད་རེས་ཀྱི་ལུང་འདྲེན་འདི་ཚོ་ཅིག་བརྗོད་བྱ་མང་པོ་ཅིག་དང་འབྲེལ་ཏེ། ལོ་རྒྱུས་ཀྱི་དོན་ཆེན་མང་པོ་ཅིག་དང་འབྲེལ་ཏེ་ཡོད་དུས་སྒང་ལ། ཁོ་ད་ཅིག་ག་རེ་ཟེར་དགོས་རེད། བརྗོད་བྱ་ཕོན་ཆེན་པོ། ཨ་ནི་དེ་དུས་ཚོད་སྒང་ནས་ན་དུས་ཚོད་ད་ག་རེ་ཟེར་དགོས་རེད། མ་འདྲ་ཡ་མང་པོ་ཅིག་ཆགས་བསྡད་ཡོད་དུས་སྒང་ལ། ད་འདི་དབྱེ་ཞིབ་ཞིབ་ཚགས་པོ་ཅིག་མ་བྱས་ན། འདི་ཡར་མར་འཁྲུག་འགྲོ་ཡ་དང་། ཨ་ནི་གོ་ལོག་ཐེབས་ཡ་དང་། གསལ་བོ་མ་ཆགས་ཡ་དེ་འདྲ་དཀའ་ངལ་འདུག་ཟེར་ནས། ཨ་ནི་དེ་འདྲ་གསུང་གི་འདུག་དེ་འདི་སྒང་ལ། དེ་ནས་ད་ལུང་འདྲེན་དང་པོ་ནས་11བར་དུ་དབྱེ་ཞིབ་ཀྱི་དོན་ཚན་17ཆགས་འདུག་ཞུ་ཡ་ཡིན། དེ་ནས་ད་དང་པོ་དེ། དབྱེ་ཞིབ་དང་པོ་དེ། ད་རྒྱ་ནག་དམར་ཤོག་གཞུང་གི་ཨ་ནི་ལོ་རྒྱུས་དང་། ད་ཡིག་ཆ་དེ་ཚོའི་ནང་ལོགས་ནས་ཨ་ནི་མན་ཇུ་བཙན་རྒྱལ་གྱིས་བོད་ནས་ད་ངོ་རྒོལ་བཟོས་ཡ་གི་དེའི་སྐོར། ཨ་ནི་ད་བརྒྱ་ཕྲག་མང་པོ་ཨ་ནི་བཤད་ཀྱི་ཡོད་རེད་ཟེར། བྲིས་ཡོད་རེད་ཟེར། ད་དེའི་ནང་ལོགས་ནས་ལེའུ་དགུ་པ་གི་དོན་ཚན་གཉིས་པའི་ནང་ལོགས་ཀྱི་ལུང་འདྲེན་དང་པོ་དང་གཉིས་པ་འདི་གཉིས། ཨ་ནི་ད་ཅིག་ཡོངས་གྲགས་ཀྱི་དཔེ་མཚོན་རང་བཞིན་དང་། ཨ་ནི་ཚད་ལྡན་གྱི་བཤད་ཚུལ། ད་རྒྱ་ནག་དམར་ཤོག་གཞུང་གི་ཁོ་རང་ཚོ་གི་ཚད་ལྡན་གྱི་བཤད་ཚུལ་ཅིག་ཡིན་ཡག་གི་ཨ་ནི་དཔེ་མཚོན་གཉིས་ལུང་འདྲེན་བྱས་ཡིན་ཟེར། ད་ལུང་འདྲེན་འདི་གཉིས་ཀྱིས་ཨ་ནི་ཀློག་པ་པོ་དེ་ཚོ་ལ་ད་ཅིག་སྣང་བརྙན་འདྲ་བོ་ག་འདྲ་ཅིག་བསྐྲུན་ཡོད་རེད་ཟེར་ན། ག་པ་དེ། ད་བོད་སྐོར་དམག་འཁྲུག་ཐེངས་གཉིས་པ་གི་རྗེས་སུ་ཨ་ནི་ཆིན་བཙན་རྒྱལ་གྱིས་ཨ་ནི་ད་བོད་ནས་ངོ་རྒོལ་བཟོ་ཡ་གི་ཨ་ནི་ལས་འགུལ་དེ་འགོ་བཙུགས་པ་རེད་ཟེར། ངོ་རྒོལ་བཟོ་ཡ་འགོ་བཙུགས་པ་རེད་ཟེར། ཨ་ནི་དེ་ངོ་རྒོལ་དེ་ཚོའི་སྒང་ལ་མན་ཇུ་བཙན་རྒྱལ་གྱི་རྟགས་ཡོད་ཡ། མཚན་རྟགས་ཡོད་ཡ། ཨ་ནི་དེ་འདྲ་ཡིན་པ་མ་ཟད། ཨ་ནི་ད་ཅིག་ཕྱི་རྒྱལ་གྱི་དངུལ་དང་། ཡང་ན་བོད་ཀྱི་དངུལ། ངོ་རྒོལ་གང་ལྟར་ཀྱང་གཞུང་གིས་བེད་སྤྱོད་བྱེད་ཡ་དངུལ། དེ་ཚོ་ཚང་མ་གི་ཚབ་བྱས་ནས། ཨ་ནི་ད་མན་ཇུ་གི་དངུལ་དེ་རྦད་དེ་བོད་གཞུང་ལ་ཨ་ནི་འགྲོ་བཅུག་བྱུང་ཡ། དང་། ཨ་ནི་དེ་ནས་ད་འདི་ལྟ་བུའི་བྱེད་ཐབས་འདི་གིས་དང་གནས་ཚུལ་འདི་གིས་ག་རེ་བསྟན་ཡོད་རེད་ཟེར་ན། ཆིན་བཙན་རྒྱལ་ལ་བོད་ཀྱི་བདག་དབང་ཡོད་པ་དེ་བསྟན་ཡོད་རེད་ཟེར། དེ་ད་སྣང་བརྙན་དང་པོ་དེ་བསྐྲུན་ཡོད་རེད་ཟེར། ད་སྣང་བརྙན་གཉིས་པ་དེ། དེའི་རྗེས་སུ། ཨ་ནི་ཆིན་བཙན་རྒྱལ་གྱི། ཆིན་བཙན་རྒྱལ་གྱི་ད་ངོ་རྒོལ་དངུལ་དེ་གིས་ཨ་ནི་ད་གི་ད་ཅིག་གོར་ཁ་ཡིན་ན་འདྲ། ཨ་ནི་བོད་པ་རང་གི་བཟོ་རྒྱུ་དངུལ་གི། རང་གི་ད་གང་ཐད་ཀྱང་རང་གི་བེད་སྤྱོད་བྱེད་ཡ་དངུལ་གི་ཚབ་བྱས་ནས། ཨ་ནི་ད་མུ་མཐུད་དུ་བོད་ལ་ཨ་ནི་མན་ཇུའི་དངུལ་དེ་འགྲོ་བཅུག་བྱུང་ཡ་དང་། དེ་མ་ཚད་དེ་འགྲོ་བཅུག་བྱེད་ཡ་དངུལ་གཙོ་བོ་དེ་ཡང་ཐ་ན་གཅིག་པུ་ཁོ་ན་ ཆག་ཡོད་ཡ། ད་དཔལ་འབྱོར་དངུལ་དེ་བོད་དེ་སྒྲིག་འཇུག་བྱེད་ཡ་གི་དངུལ་ཅིག་ད་དེ་མི་ཐབས་མེད་ཡ་འདྲ་བོ་གཞན་དག་ཚང་མ་སྒྲིག་འཇུག་བྱེད་མེད་ཡ་གི་ནང་ནས་ཅིག་དེ་འདྲ་བྱེད་དགོས་རེད། དེ་མ་ཚད་དེ་འདྲ་གི་གནས་སྟངས་དེ་མན་ཇུ་གི་དངུལ་སྒྲིག་འཇུག་བྱེད་ཡ་གི་གནས་སྟངས་དེ་ཨ་ནི་མན་ཇུ་རྒྱལ་རབས་ཀྱི་མཇུག་ཙམ་པ་རུ་ད་ཨ་ནི་ད་རྒྱུན་འཁྱོངས་བྱས་ཡོད་ཡ་གི་ཨ་ནི་དེ་འདྲ་ནང་ནས་ཅིག་བསྟན་ཡོད་རེད། ད་འདི་ནི་དབྱེ་ཞིབ་དང་པོ་གི་གཤམ་དེ་ལ་ནི་མཆན་གཅིག་བཀོད་འདུག་དེ་མཆན་ག་རེ་ཡིན་ན། བོད་སྐོར་དམག་འཁྲུག་ཐེངས་གཉིས་པ་གི་སྔོན་ལ། བོད་ལ་བེད་སྤྱོད་བོད་གཞུང་དང་ཨ་ནི་བོད་ཀྱི་བེད་སྤྱོད་བྱེད་ཡ་གི་དངུལ་དེ་ཨ་ནི་གོར་ཁ་གི་ཊམ་ཀ་རེད། ཨ་ནི་མན་ཇུ་གི་དངུལ་བེད་སྤྱོད་བྱེད་ཀྱི་ཡོད་མ་རེད་ཟེར་ཏེ། དེ་ནི་ད་ལུང་འདྲེན་གསུམ་པ་གི་ག་རེ་བསྟན་ཡོད་རེད་ཟེར་ན། སྤྱི་ལོ་1791་ཆན་གི་ལོ་དེ་ཨ་ནི་ཆན་ལུང་གི་ཡོངས་གྲགས་བྱས་ནས་བཀའ་རྒྱ་གནང་ཡ་ལ། ག་བ། རྗེས་ཕྱོགས་ནས་ཨ་ནི་གོར་ཁ་བ་དང་མཉམ་དུ་ཨ་ནི་ཚོང་འབྲེལ་བྱེད་མི་ཆོག་ཡ། ཁ་བ། རྗེས་ཕྱོགས་ནས་ཨ་ནི་བོད་ནས་ཨ་ནི་ད་གཞུང་དངུལ་ཟེར་ཡ་དེ་མན་ཇུ་གི་དངུལ་ལས་ཨ་ནི་གཞན་དག་བེད་སྤྱོད་བྱེད་མི་ཆོག་ཡ། དཔེར་ན་ད་གོར་ཁ་གི་གོར་ཊམ་ལ་སོགས་པ་ཨ་ནི་དེ་ཚོ་བེད་སྤྱོད་བྱེད་མི་འགྲོ་འཇུག་བྱེད་མི་ཆོག་ཡ། བེད་སྤྱོད་བྱེད་མི་ཆོག་ཡ་དེ་འདྲ་བཀའ་བཏང་རེད། དེ་ག་འདྲ་བྱས་ཡོད་རེད་ན། ཨ་ནི་ད་མན་ཇུ་གི་དངུལ་བེད་སྤྱོད་བྱེད་ཡ་མ་ཚད་ཨ་ནི་གོར་ཁ་གི་གོར་ཊམ་དེ་ཚོ་ཚང་མ་ཨ་ནི་བཞེས་དགོས་ཡ་བཞེས་དགོས་ཡ་ཨ་ནི་དེ་འདྲ་བཀའ་བཏང་ཡོད་རེད། ད་མཆན་དེའི་རྗེས་ལ་ཨ་ནི་མཆན་གཅིག་བཀོད་འདུག་མཆན་དེའི་ནང་ལ། ད་གོང་གི་བཀའ་རྒྱ་འདི་གཉིས་ཆ་གི་ཨ་ནི་ཕྱིའི་རྣམ་པ་ཐོག་ནས། ཨ་ནི་ཅིག་མན་ཇུ་ལ་ཨ་ནི་བོད་ཀྱི་བདག་དབང་ཡོད་ཡ་གི་ཨ་ནི་དེ་བདག་དབང་དང་དབང་ཤུགས་ཡོད་ཡ་གི་དེ་རྣམ་པ་ཅིག་བསྟན་ཡོད་རེད། ཡིན་ན་འདི་ནི་གསལ་འདེབས་བྱེད་དགོས་ཡ་ཅིག་ལ་ཨ་ནི་ལུང་འདྲེན་གསུམ་པ་གི་བཀའ་ཡིག་འདི། བཀའ་ཡིག་འདི་བཏང་དུས་སྐབས་ལ་ཨ་ནི་ཆིང་བཙན་རྒྱལ་གྱི་ཧྥུ་ཁང་ཨན་གྱི་སྣེ་ཁྲིད་པའི་ཨ་ནི་དམག་དཔུང་དེ་ཚོ་ད་ལྟ་དང་བོད་ལ་ཨ་ནི་འབྱོར་ཡོད་མ་རེད། དེ་མ་ཚད་ཨ་ནི་ཆན་ལུང་གི་བཀའ་ག་རེ་གནང་ཡོད་ན། ཆན་ལུང་གིས་ཁོ་རང་གི་བློན་ཆེན་དེ་ཚོ་བརྒྱུད་ནས་ཨ་ནི་བོད་ལ་གནང་ཡ་ག་རེ་བཀའ་གནང་ཡོད་རེད་ཟེར་ན། ཨ་ནི་བོད་ཀྱི་ཨ་ནི་གོང་གི་བཀའ་རྒྱ་དེ་ཨ་ནི་བརྩི་སྲུང་མ་བྱས་ནས་འགྲིག་གི་ཡོད་རེད། འགྲིག་གི་ཡོད་རེད། གལ་ཏེ། བཀའ་རྒྱ་དེ་བརྩི་སྲུང་མ་བྱས། བཀའ་དེ་བརྩི་སྲུང་མ་བྱས་ཡིན་ན། མན་ཇུ་བཙན་རྒྱལ་གྱི་ཨ་ནི། མན་ཇུ་གི་དམག་མི་དང་ཨ་ནི་བོད་སྡོད་བློན་ཆེན་བོད་སྡོད་ཨམ་བན་ལ་སོགས་པ་ཨ་ནི་ཕྱིར་འཐེན་བྱེད་ཀྱི་ཡིན། དེ་འདྲ་བྱས་ཡོད་རེད། དེའི་སྐོར་དེ་ཨ་ནི། བམ་པོ་བཞི་བ་གི་ལེའུ་བདུན་པའི་དོན་ཚན་གསུམ་པ་གི་ནང་གསེས་དང་པོ་གི་ནང་ལོགས་ན་ལུང་འདྲེན་ལྔ་པ་ཡོད་ཡ། དེ་ལ་ཨ་ནི། གཟིགས་རོགས་གནང་། ཨ་ནི་དེ་དང་ཨ་ནི་དེ་ཚོ་ཨ་ནི་འདྲ་བོ་འདྲ་བོ་ཡོད་རེད་བཀའ་རྒྱ། ད་འདི་བཀའ་རྒྱ་འདི་ག་རེ་བསྟན་ག་རེ་བདེན་དཔང་བྱས་ཡ་རེད་ཟེར་ན། ཆན་ལུང་གི་སྐབས་དེ་ལ་ཨ་ནི་བོད་དེ་མན་ཇུ་གི་མངའ་ཁོངས་མིན་པ་དང་མན་ཇུ་གི་དབང་སྒྱུར་བྱེད་ཀྱི་མེད་པ་དེ་ཨ་ནི་ག་རེ་ཟེར་དགོས་རེད། ཆན་ལུང་ཁོ་རང་གི་ཨ་ནི་དེ་འདྲ་ངོས་འཛིན་བྱས་ཡོད་རེད་ཟེར་དེ་རེད། ད་དབྱེ་ཞིབ་གསུམ་པ། ལུང་འདྲེན་གསུམ་པ་གི་ནང་ལོགས་ནས་ཨ་ནི་ཆན་ལུང་གིས་ད་ང་ཚོའི་རྒྱལ་ཁབ་ཕྱི་ནང་ཨ་ནི་གཅིག་གྱུར་བྱས་ཡ་རེད་ཟེར་ཡ་དེ་བཤད་ཡ་རེད། ཨ་ནི་དེ་འདྲ་གི་སྐད་ཆ་བཤད་དུས་སྒང་ལ་ཁོ་རང་གི་ཕལ་ཆེར་ཨ་ནི་དཔེ་དེ་ཁོ་རང་གི་ང་རྒྱལ་ཆེ་དྲགས་ནས་ཨ་ནི་མན་ཇུ་གི་འཛམ་གླིང་ཕྱིའི་རྒྱལ་ཁབ་ཚང་མ་དབང་སྒྱུར་བྱས་ཡོད་ཡ། དཔེར་ན་དེའི་ནང་ལོགས་ལ་དབྱིན་ཇི་དང་ཧྥ་རན་སི་དང་འཇར་མན་དང་ཉི་ཧོང་ལ་སོགས་པ་ཚུད་ཡོད་ཡ། དེ་འདྲ་གི་ཧམ་པ་ཁོ་རང་གིས་བཤད་ཀྱི་ཡོད་ཀྱི་མ་རེད། ལུང་འདྲེན་གསུམ་པ་གི་ནང་གི་བརྗོད་བྱ་ནང་ལོགས་ནས་བསྟན་པ་དེ། ཀྲུང་ཝེ་གཅིག་གྱུར་ད་ཕྱི་ནང་གཅིག་གྱུར་ཟེར་ཡ་གི་དེ་ད་དེའི་གི་ད་སྐད་ཆ་བཤད་ས་གི་འབབ་ས་དང་ཨ་ནི་ངོས་འཛིན་བྱེད་ས་དེ་ཕལ་ཆེར་བོད་ཡིན་དགོས་རེད། དེ་ཡིན་པའི་ཆ་ནས་ཨ་ནི་ཆན་ལུང་གི་ཕྱི་ལོ་1791་གི་སྔ་རྗེས་སུ་ད་ལྟ་ད་རུང་ཨ་ནི་བོད་ སྤྱི་ལོ་1791་གི་རྗེས་ནས་ད་གཟོད་བོད་ཟེར་ཡ་གི་ཕྱི་རྒྱལ་ཁམས་དེ་གཅིག་གྱུར་བྱེད་ཡ་ཁོ་དེ་འདྲ་ངོས་འཛིན་བྱེད། གཅིག་གྱུར་བྱེད་ཡ་དེ་འདྲ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་འདི་གི་ཡང་བསྐྱར་ག་རེ་བསྟན་རེད་ཟེར་ན། ཆན་ལུང་གི་ངོས་འཛིན་བྱེད་སྟངས་དེ་ཕྱི་ལོ་1791་གི་སྔོན་ལ་ཨ་ནི་བོད་དེ་ཕྱི་རྒྱལ་ཡིན་པ་དེ་བསྐྱར་དུ་ཨ་ནི་ཁོ་རང་གི་ངོས་འཛིན་དེ་འདྲ་བྱས་རེད་ཟེར། དེ་ད་དབྱེ་ཞིབ་བཞི་བ། ད་ལྟ་དེའི་རྗེས་ཀྱི་ཨ་ནི་ད་ལྟ་ཅིག་ཁྲིམས་དང་ཡི་གེ་ལུགས་སྲོལ་གཅིག་གྱུར་ཟེར་ཡ་གི་ཚིག་དེ་གིས། ཨ་ནི་ཆན་ལུང་གི་ངོས་འཛིན་དེ་ག་རེ་རེད་ཟེར་ན། བོད་དེ་གལ་ཏེ་བོད་དེ་གཅིག་གྱུར་བྱས་པའི་རྗེས་ལ་ཨ་ནི་སྐད་དང་ཡི་གེ་དེ་གཅིག་གྱུར་བྱས། གཅིག་གྱུར་བྱས་ན་ད་གཟོད། གཅིག་གྱུར་བྱེད་ཡ། ད་སྐད་དང་ཡི་གེ་གཅིག་གྱུར་བྱེད་ཡ་དེ་ད་གཟོད་གཅིག་ད་བོད་མན་ཇུ་གི་མངའ་ཁོངས་ལ་གཅིག་གྱུར་བྱེད་ཡ་གི་གནས་སྟངས་གཅིག་དང་ཨ་ནི་དེའི་དམིགས་ཡུལ་དུ་ཟིན་ཡོད་ཡ་དེ་མཚོན་གྱི་ཡོད་རེད། ད་དབྱེ་ཞིབ་ལྔ་བ་དེ། ལུང་འདྲེན་བཞི་བ་གི། གསལ་བོ་བྱས་ནས་ཨ་ནི་བདེན་དཔང་ར་སྤྲོད་བྱེད་ཡ་དེ་ཆན་ལུང་གིས་ བོད་ནས་ཨ་ནི་དངུལ་སྒོར་བཟོ་ཡ། གཞུང་གི་བེད་སྤྱོད་བྱེད་ཡ་དངུལ་སྒོར་བཟོ་ཡ་འདི་གིས་ཨ་ནི་ཆིན་བཙན་རྒྱལ། ག་རེ་ཟེར། ཆིན་བཙན་རྒྱལ་གྱི་ད་རྟགས་དང་ཅིག་མཚོན་བྱེད་ཡོད་ཡ་གི་ཨ་ནི་དངུལ་བཟོ་ཡ་དེ་ཧ་ཅང་གི་ཅིག་དོ་སྣང་བྱེད་ཡ་དང་དེ་ག་རེ་ཟེར་དགོས་རེད། གལ་ཆེན་དུ་བརྩི་གི་ཡོད་རེད། འདི་གིས་ཡང་བསྐྱར་ག་རེ་ར་སྤྲོད་བྱེད་ཡ་རེད་ཟེར་ན། ཨ་ནི་ད་སྐད་དང་ཡི་གེ་སྐད་ཡིག་གཅིག་གྱུར། སྐད་ཡིག་གཅིག་གྱུར་ཟེར་ཡ་འདི་ད་གཟོད་རྒྱལ་ཁབ་གཅིག་གྱུར་གྱི་ཨ་ནི་ལམ་ལུགས་དང་མཐུན་པ་ཅིག་ཡིན་པ་དེ་ཨ་ནི་ཡང་བསྐྱར་ཨ་ནི་བདེན་དཔང་བྱེད་ཡ་རེད། ར་སྤྲོད་བྱེད་ཡ་རེད། ད་དབྱེ་ཞིབ་དྲུག་པ་དེ། ལུང་འདྲེན་ལྔ་བ་དང་ལོག་ལས་ག་རེ་བསྟན་ཡོད་རེད་ཟེར་ན། ཆིན་གྱི་དཔོན་རིགས་དེ་ཚོ་གི་དཔེ་དེ་གསོན་ཉམས་ལྡན་པའི་སྒང་ནས། ངས་བོད་ནས་ཨ་ནི་མན་ཇུ་གི་དངུལ་སྒོར་ཟེར་ཡ་དེ་གི་ད་དབང་ཤུགས་དེ་ཨ་ནི་དཔེ་ནས་གསོན་ཉམས་ལྡན་པའི་སྒང་ནས་ཨ་ནི་བྲིས་ཡོད་རེད། ལུང་འདྲེན་བརྒྱད་པ་གི་ནང་ལོགས་ནས། གལ་ཏེ་ང་ཚོས་ཨ་ནི་མན་ཇུའི་དཔོན་རིགས་དེ་ཚོ་གི་ཡར་སྙན་ཞུ་ཕུལ་རྒྱུ་གི་དེ་ཚོ་ལ་ཨ་ནི་ཡིད་ཆེས་ཀྱི་དབང་དུ་བྱས་ན། ཨ་ནི་ད་ལྟ་བོད་ནས་དངུལ་བཟོ་ཡ་གི་ད་ལས་འགན་འདི་ཚོ་ཚང་མ་ཨ་ནི་ཆིན་སྲིད་གཞུང་གི་དཔེ་དེ་ག་རེ་ཟེར་དགོས་རེད། དམ་འཛིན་འོག་ཏུ་ཡོད་པ་མ་ཟད་དཔེ་དེ་ག་རེ་ཟེར་དགོས་རེད། ད་ཡོངས་སུ་ཨ་ནི་དམ་འཛིན་བྱེད་ཀྱི་ཡོད་ཡ་གི་རྣམ་པ་དེ་བསྟན་ཡོད་རེད། གལ་ཏེ་ཀློག་པ་པོ་གཅིག་གིས་ཨ་ནི་འདི་སྙན་ཞུ་འདི་གི་བརྗོད་བྱ་གཅིག་པོ་བལྟས་ཡ་ཡིན་ན། ཨ་ནི་དངོས་གནས་ཅིག་ཆིན་བཙན་རྒྱལ་ལ་དཔེ་དེ་བོད་ན་དབང་ཤུགས་ཆེན་པོ་ཡོད་ཡ་དེ་འདྲ་གི་ཚོར་བ་ཅིག་སྤྲད་ཀྱི་རེད། དབྱེ་ཞིབ་བདུན་པ། གོང་གི་ལུང་འདྲེན་གསུམ་པ་གི་ཨ་ནི་ཆན་ལུང་གི་བཀའ་ཡིག་བཙན་པོ་མ་དེ་ཕྱི་ལོ་1791། མན་ཇུ་གི་དམག་བོད་ལ་མ་འབྱོར་བའི་སྔོན་ལ་ནི་སྤེལ་རྒྱུ་གི་བཀའ་ཡིག་ཅིག་རེད། ཡིན་ན་ལུང་འདྲེན་དྲུག་པ། ཨ་ནི་ལུང་འདྲེན་དྲུག་པ་ནི་ཨ་ནི་མན་ཇུ་གི་ཁོ་རང་ཚོ་བཤད་ཚད་ཡིན་ན། ཨ་ནི་གོར་ཁ་གི་དམག་ཕམ་གི་བཅུག་ནོའི་རྗེས་ནས། ཕམ་པར་བཟོས་པའི་རྗེས་ནས་ཨ་ནི་སྤེལ་རྒྱུ་བཀའ་ཡིག་ཅིག་རེད། ཡིན་ན་ཡང་ལུང་འདྲེན་དྲུག་པ་ནང་ལ་ནི་ཨ་ནི་དེ་ལས་ལྡོག་སྟེ་ག་རེ་བསྟན་ཡོད་ཟེར་ན། ཀ་བ། སེར་བོ་བརྗོད་ཡ་ལ་ཨ་ནི་གོར་ཁ་གི་ཚོང་པ་ན་ཚོང་འདྲེན་བྱེད་ཆོག་ཡ། ཚོང་པ་ཡོང་ནས་ཚོང་ལས་བྱེད་ཆོག་ཡ། ཁ་བ། ད་ལྟ་དང་ག་རེ་ཐེར་འདོན་བྱེད་ཡ་རེད་ཟེར་ན། ག་རེ་གསལ་འདོན་བྱེད་ཡོད་རེད་ཟེར་ན། ཨ་ནི་གོར་ཁ་གི་དངུལ་གི་གོང་ཚད་བརྗེ་བོ་རྒྱག་ཡ། ངོ་མ་ཡིན་ན་ད་ཁོ་རང་ཚོའི་འཆར་གཞི་ཡིན་ན་དཔེ་དེ་མན་ཇུ་གི་དངུལ་རྩིས་ཚད་དེའི་སྒང་ལ་ཨ་ནི་གོར་ཁ་གི་གོར་ཕྲན་དེ་གི་ཚད་གཞི་གོང་ཚད་དེ་བརྗེ་བོ་རྒྱག་ཡ་ལ་སོགས་པ་ཚང་མ་བསམ་བློ་བཏང་ཡོད་ཡ་གི། ཨ་ནི་གནས་ཚུལ་དེ་ཡང་ཕྱི་ལོགས་ཐེར་འདོན་བྱས་ཡོད་རེད། ཀ་བ། ད་མཐའ་མཇུག་ཁོ་རང་ཚོ་གི་གཏན་འབེབས་བྱེད་ཡ་དེ་ཨ་ནི་གོར་ཁ་གི་གོར་ཕྲན་གསར་པ་དེ་བོད་ལ་ཡོང་མི་དགོས་ཡ་དང་། དེ་ནས་ད་དེ་གོར་ཁ་གི་དངུལ་ཚང་མ་བཤུ་ཡ། དངུལ་མེད་པའི་བཟོ་ཡ། དངུལ་ཚང་མ་བཤུ་རྒྱུ་གི་ཨ་ནི་འཆར་གཞི་དེ་ཡང་ཨ་ནི་དེ་བཀའ་གནང་མི་འདུག་ཟེར། ད་ཁོ་རང་ཚོ་གི་རེ་བ་ལ། ཨ་ནི་མན་ཇུ་གི་དངུལ་བཟོ་རྒྱུ་དེ་བོད་ནས་འགྲོ་རྒྱུ་བྱེད་སྐབས་སུ། ཨ་ནི་ད་གོར་ཕྲན་བོད་གཞུང་གི་ངོ་མ་བེད་སྤྱོད་བྱས་ཡོད་ཡ་གོར་ཕྲན་དེ་འགྲོ་རྒྱུ་བྱས་ཡོད་ཡ་གོར་ཕྲན་དེ་རང་བཞིན་གྱི་ཁོ་རང་རང་བཞིན་གྱི་མེད་འགྲོ་ཡ་ནི་རེ་བ་རྒྱག་གི་ཡོད་རེད། དེ་ད་དབྱེ་ཞིབ་བརྒྱད་པ། ལུང་འདྲེན་བདུན་པ་ནང་ལོགས་ནས་ག་རེ་བསྟན་རེད་ཟེར་ན། ཕྱི་ལོ་1793གི་དེ་ཡིན་ཡང་། དེའི་སྐབས་དེ་ལ་ཡིན་ན་ཡང་། དེ་སྐབས་དེ་ད་ག་དུས་རེད་ཟེར་ན། ཨ་ནི་ལུང་འདྲེན་དྲུག་པ་གི་བཀའ་ཡིག་འདི་བཏང་ནས་ཨ་ནི་ཟླ་བ་8གི་རྗེས་ཙམ་ལ་རེད། ད་དེའི་སྐབས་སུ་ཨ་ནི་བོད་སྡོད་བློན་ཆེན་ནམ་བོད་སྡོད་ཨམ་བན་ཧི་ལིང་གིས་ཨ་ནི་ཡར་སྙན་ཞུ་ཕུལ་རྒྱུ་གི་གནས་ཚུལ་ག་འདྲ་ཅིག་རེད་ཟེར་ན། ཀ་བ། ཨ་ནི་གོར་ཁ་གི་ད་ཚོང་ལས་བྱེད་མཁན་གྱི་མི་དེ་ཚོ་ཧ་ཅང་གི་ད་ལྟ་སྟབས་བདེ་བོ་ཆགས། ད་འདི་སྟབས་བདེ་བོ་ཆགས་ཟེར། དངུལ་དེ་བེད་སྤྱོད་བྱེད་ཡ་དེ་སྟབས་བདེ་བོ་ཆགས་རེད་ཟེར། ཁ་བ། ཨ་ནི་ད་གོར་ཁ་གི་གོར་ཁྲམ་དང་ཨ་ནི་མན་ཇུ་གི་བཟོ་རྒྱུ་གི་དངུལ་སྒོར་གཉིས་ཨ་ནི་ད་གཉིས་ཆ་མཉམ་དུ་ཨ་ནི་འགྲོ་རྒྱུག་བྱེད་ཀྱི་ཡོད། འདྲ་མཉམ་གི་སྒང་ནས་ཨ་ནི་འགྲོ་རྒྱུག་བྱེད་ཀྱི་ཡོད་ཡ། བེད་སྤྱོད་བྱེད་ཀྱི་ཡོད་ཡ་ཟེར་དེ་རེད། ད་འདིའི་གི་ཉམས་ཞིབ་འདིའི་གི་བྱེད་སྟངས་ཡིན་ན། དེ་བྱེད་སྟངས་འདི་ཨ་ནི་ཆན་ལུང་གི་དེའི་སྔོན་གི་ལ་བཀའ་རབ་དང་རིམ་པ་གནང་ཡ་དེ་ཚོ་དང་འགལ་བསྡད་ཡོད་རེད། ཡིན་ན་ཡང་ད་ད་ལྟ་འདི་འདྲ་གི་སྙན་ཞུ་ཕུལ་དུས་སྒང་ལ་ཆན་ལུང་ཁོ་རང་གིས་ག་རེ་ཞུ་དགོས་རེད་ཟེར་ན། དཔེ་ལས་དོན་ཡག་པོ་བསྒྲུབས་འདུག་ཟེར་ནས་དེ་འདྲ་ཞུས་ཡོད་རེད་ཟེར། ད་ཁོ་རང་གིས་ད་ལྟ་གི་བོད་སྡོད་བློན་ཆེན་གྱི་ཡར་སྙན་ཞུ་ཕུལ་རྒྱུ་དེའི་རྗེས་ལ་ཨ་ནི་མཆན་བཀོད་ཡ་དེ་ཨ་ནི། མཆན་བཀོད་ཡ་དེ་སྒྲུབ་པ་ཧ་ཅང་ལེགས་ཟེར། ད་དེ་འདྲ་སྒྲུབ་པ་དེ་དེ་འདྲ་བྱེད་རྒྱུ་དེ་ཧ་ཅང་ཡག་པོ་རེད་ཟེར་ཡ་དེ་རེད། ད་ལུང་འདྲེན་གསུམ་པ་ནང་ལོགས་ནས་ད་ལྟ་ཆན་ལུང་གིས་ད་ལྟ་ན་ག་རེ་བྱས་ཡོད་རེད་ཟེར་ན། གལ་ཏེ་བོད་པ་གི་མུ་མཐུད་དུ་ཨ་ནི་གོར་ཁ་དང་འབྲེལ་བ་བྱས་དེ་འདྲ་བྱས་ཡིན་ན། ཨ་ནི་ད་མན་ཇུ་གི་དམག་ཕྱིར་འཐེན་བྱེད་ཡ་དང་ཅིག་བོད་སྡོད་བློན་ཆེན་ཡང་ཕྱིར་འཐེན་བྱེད། ཨམ་བན་ཕྱིར་འཐེན་བྱེད་ཡ་དེ་བྱས་ཡོད་རེད། ད་ད་ལྟ་ཁོ་རང་གི་དཔེ་དེ་དེ་དྲན་གི་མེད་ཡ་གི་བཟོ་ལྟ་བྱས་ནས། དེ་བརྗེད་སོང་ཡ་འདྲ་བོ། དེ་བློ་ཡུལ་ལ་མེད་ཡ་གི་རྣམ་པ་བྱས་ནས་ཨ་ནི་དེ་འདྲ་གི་དེ་འདྲ་འཁྲབ་གི་ཡོད་རེད། ད་ལུང་འདྲེན་གསུམ་པའི་ནང་ལོགས་ནས་ད་ལྟ་དང་ག་རེ་བྱེད་དགོས་རེད་ན། གལ་ཏེ་ཇག་རྐུན་ཡང་བསྐྱར་ཡོང་དུས་ཨ་ནི་སང་ལྷུང་རུང་ང་ཚོས་ཁ་ཡ་བྱ་རྒྱུ་མིན། ད་ང་ཚོས་ཁ་ཡ་བྱེད་གི་མིན་ཟེར་དེ་འདྲ་བྱས་ཡོད་རེད། ད་ཚིག་འདི་དངོས་གནས་ཁོ་རང་གི་དོན་ལ་གནས་ཡོད་ཡ་གི་གནས་སྟངས་ཅིག་རེད་ཟེར་དེ་རེད། རྒྱུ་མཚན་ག་རེ་རེད་ན། དེའི་རྗེས་སུ་ཨ་ནི་བོད་ལ་ཕྱི་རྒྱལ་ཁབ་ཀྱི་དམག་གིས་བཙན་འཛུལ་བྱས་དུས་སྒང་ལ། མན་ཇུ་བཙན་རྒྱལ་གྱིས་ཚང་མ་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། རུས་སྦལ་གྱི་མགོ་མར་སྐུམ་སོང་ཡ་ནང་བཞིན་ཨ་ནི་ཁོ་རང་ཚོ་རོགས་པ་བྱས་ཡོད་པ་མ་རེད། ཨ་ནི་ཁ་ཡ་བྱས་ཡོད་པ་མ་རེད། དམག་གཅིག་དང་ཡང་ན་སྐར་མ་གཅིག་གི་འགྲོ་སོང་བཏང་ནས་རོགས་པ་བྱས་ནས་ཁོ་རང་ཚོ་གི་མན་ཇུ་གི་བྱེད་སྟངས་གི་ཨ་ནི་གནའ་སྔ་མོ་ནས་ཁོ་རང་གི་མངའ་ཁོངས་ཡིན་ཡ་དེ་ལ་ཨ་ནི་རོགས་པ་ནམ་ཡང་བྱས་ཡོད་མ་རེད། དེ་དངོས་གནས་ཁོ་རང་གི་བྱེད་སྤྱོད་ད་རྗེས་མ་ཇག་རྐུན་ཡོང་དུས་སྒང་ལ་ཁ་ཡ་བྱེད་གི་མིན་ཟེར་ཡ་དེ་ཚིག་དེ་བཀའ་ཡིག་དེ་གི་ཨ་ནི་དོན་དག་ལ་གནས་འདུག་ཟེར་ཏེ། དེའི་ནང་ལོགས་ལ་ཨ་ནི་ཕྱི་ལོ་1855་གི་ལོ་ཨ་ནི་གོར་དམག་འཁྲུག་ཐེངས་གསུམ་པ། དེ་བོན་པོ་བཞི་བ་ལེའུ་བཞི་བ་དང་ད་ག་ནང་བཞིན་དབྱིན་ཇི་གིས་བོད་ལ་བཙན་འཛུལ་ཐེངས་གཉིས་བྱས་པ་ཕྱི་ལོ་1887་ནས་དང་ཕྱི་ལོ་1904་གི་ལོ་གི་སྐབས་གི་དམག་འཁྲུག་དེ་ཚོ་ཚང་མ་ཚུད་ཡོད་རེད་ཟེར་ཡ་དེ་རེད། ད་གང་ལྟར་ཀྱང་མན་ཇུ་གིས་བོད་ཆན་ལུང་གོང་མ་བྱས་ཡ་ནང་བཞིན་རྗེས་མ་ཇག་རྐུན་གྱིས་ཨ་ནི་ཡང་བསྐྱར་ད་བཙན་འཛུལ་བྱས་དེ་འདྲ་བྱས་ན་ཁ་ཡ་བྱེད་གི་མིན་ཟེར་ཡ་གི་དེ་ད་དངོས་གནས་དོན་དག་ལ་ཚིག་དེ་བཤད་རྒྱུ་གི་སྐད་ཆ་དེ་དོན་དག་ལ་གནས་འདུག་ད་དེའི་རྗེས་ནས་ཨ་ནི་གོར་ཁ་གིས་བོད་ལ་བཙན་འཛུལ་བྱས་ཡ་དང་ད་ག་ནང་བཞིན་དབྱིན་ཇི་གིས་བོད་ལ་བཙན་འཛུལ་བྱས་དུས་སྒང་ལ་མན་ཇུ་གཞུང་གིས་ཁ་ཡ་བྱས་ཡོད་མ་རེད་ཟེར་ཡ་དེ། ད་མན་ཇུ་བཙན་རྒྱལ་གྱི་ཨ་ནི་མགོ་མཇུག་བར་གསུམ་དུ་ཨ་ནི་ཁོ་རང་གི་ཧ་ཅང་ག་རེ་ཟེར་དགོས་རེད། ཧ་ཅང་ནན་པོ་གི་སྒང་ནས་ཨ་ནི་ཁོ་རང་གི་དངོས་གནས་ཀྱི་དབང་སྒྱུར་བྱེད་ཀྱི་ཡོད་ཡ་གི་ཨ་ནི་གཅིག་གྱུར་བྱས་ཟིན་པའི་འབངས་མི་སེར་དེ་ཚོ་ལ་སོ་སོ་གི་མེས་རྒྱལ་ད་འདི་དང་སོ་སོའི་རྒྱལ་ཁབ་ལ་ཨ་ནི་རྦད་དེ་ཡོངས་སུ་ཨ་ནི་བརྩི་སྲུང་བྱེད་དགོས་ཡ་དང་ཡོངས་སུ་ཨ་ནི་གུས་འདུད་བྱེད་དགོས་ཡ་དེ་འདྲ་གི་རེ་བ་འདོན་གི་ཡོད་རེད། དེ་འདྲ་ལག་བསྟར་བྱེད་ཀྱི་ཡོད་རེད། དཔེར་ན་ད་དེ་བཙོན་ཡིག་བྲིས་ནས་ཨ་ནི་བཙོན་ཁང་ལ་འདུག་ཡ་དང་ད་ག་ནང་བཞིན་སྐྲ་བཞག་ན་མགོ་མི་འཇོག་ཟེར་ཡ་གི་ཨ་ནི་དེ་འདྲ་སྲིད་ཇུས་ལ་སོགས་པ་དེ་ཚོ་མཚོན་གི་ཡོད་རེད། ད་ག་ནང་བཞིན་བོན་པོ་བཞི་བ་གི་ལེའུ་གསུམ་པ་གི་ནང་གསེས་གཉིས་པའི་དོན་ཚན་བདུན་པ་གི་ནང་ལོགས་ནས་དཔེར་ན་བོད་ཀྱི་ས་ཆ་མན་ཇུ་གི་དབང་སྒྱུར་བྱེད་ཀྱི་ཡོད་ཡ་ག་ག་ཟེར་ཡ་གི་ས་ཁུལ་དེ་གི་བོད་པ་ཐོག་ལ་འཛིན་པའི་སྲིད་ཇུས་དེ་ཚོ་དང་བྱེད་ཐབས་དེ་ཚོ། ལག་བསྟར་ཡང་དང་ཡང་དུ་བྱེད་ཀྱི་ཡོད་རེད། ད་ལུང་འདྲེན་གསུམ་པ་ནས་ལུང་འདྲེན་དྲུག་པ་བར། ལུང་འདྲེན་གསུམ་པ་ནས་ལུང་འདྲེན་དྲུག་པ་བར་དུ་ཨ་ནི། ད་ལྟ་གི་གོར་ཁ་གི་གོ་ཀྲེམ་ལ་ཨ་ནི་སྐྱོན་བརྗོད་བྱེད་ཡ་དང་ཨ་ནི་དེ་ནས་གོ་ཀྲེམ་ཕྱིར་འབུད་བྱེད་ཡ་མེད་པར་བཟོ་ཡ་གི་དེའི་སྐོར་བགྲོ་གླེང་བྱེད་ཡ་གི་ཨ་ནི་སྐྱོན་བརྗོད་དང་བགྲོ་གླེང་བྱེད་ཡ་གི་ཨ་ནི་མན་ཇུ་སྲིད་གཞུང་གི་ཡིག་ཆ་གཞུང་གི་ཡིག་ཆ་གི་ནང་ལོགས་གི་ཆ་ཤས་ཆུང་ཆུང་ཙམ་རེད། ད་ད་ལྟ་ང་ཚོ་གི་དེ་གཉིས་ཞིབ་བསྡུར་འདྲ་བོ་ཅིག་བྱས་ཡིན་ན། དཔེར་ན་ཀ་བ། ཨ་ནི་དམག་འཁྲུག་མ་བྱུང་བའི་སྔོན་གྱི་ལུང་འདྲེན་གསུམ་པ་གི་ཅིག་ཧམ་སེམས་དང་། ཨ་ནི་ཧམ་པ་གི་ཚིག་སྦྱོར་དང་། དེ་ནས་ཁ་བ། རང་བསྟོད་ཀྱིས་ཨ་ནི་རྒྱལ་ཁ་ཐོབ་ཟིན་པའི་རྗེས་སུ་གི་སྐད་ཆ་བཤད་སྟངས་དཔེར་ན། ལུང་འདྲེན་བདུན་པ་གི་ནང་ལོགས་ནས་དཔེ་དེ་བཟོད་བསྲན་ཆེན་པོ་དང་གུ་ཡངས་ཆེན་པོ། དེ་དང་དེ་ནས་དེ་གཉིས་ཞིབ་བསྡུར་དང་དེ་ནས་ལུང་འདྲེན་དྲུག་པ་དང་བདུན་པ་གི་བརྗོད་བྱ་ལ་ཁོ་སྔ་ཕྱི་འགལ་བ་ཡིན་པ་ལ་སོགས་པ་ཨ་ནི་ཞིབ་བསྡུར་བྱེད་རོགས་གནང་ཟེར། ད་སོ་སོ་གི་ཞིབ་བསྡུར་བྱས་ན་ཕལ་ཆེར་དེ་མཐོང་བསྡད་ཀྱི་རེད། དེ་རེད། ད་དབྱེ་ཞིབ་དགུ་པ་དེ། གཞན་ཡང་ལུང་འདྲེན་དྲུག་པ་གི་ནང་ལོགས་ནས་ཨ་ནི་ཆིན་བཙན་རྒྱལ་གྱིས་ད་ཅིག་ག་རེ་ཟེར་དགོས་ནས་བྱེད་སྟངས་འགྱུར་བ་བཏང་ནས་ག་རེ་བྱེད་དགོས་རེད་ཟེར་ན། ཅིག་བོད་དང་ ཨ་ནི་ཚོང་འབྲེལ་བྱེད་ཆོག་གི་ཡོད་ཟེར། ཚོང་འབྲེལ་བྱེད་ཡག་གི་བཀའ་འཁྲོལ་ཡོད་ཟེར་ཡ་འདྲ་བོ་ད་དེ་འདྲ་དྲངས་ཟེར་ཡ་དེ་དེ་རེད་བ། མུ་མཐུད་དུ་ཨ་ནི་ཚོང་འབྲེལ་བྱེད་ཆོག་གི་ཡོད་ཟེར་ཡ་དེ་རེད། ད་འདིའི་དཔེ་དེ། ཨ་ཁེ་ཝུ་གི་རང་བཞིན་བྱས་ནས་ཨ་ནི་ག་རེ་བྱེད་དགོས་རེད་ན། ཨ་ནི་འདི་ད་བདག་པོ་རྒྱལ་ཁབ་གི་ཨ་ནི་དཔེ་དེ་ད་ས་གནས་གི་གནས་སྟངས་ལ་བསམ་ཤེས་བྱེད་ཡ་གི་ཨ་ནི་རྣམ་པ་འདྲ་བོ་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། བྱེད་ཀྱི་ཡོད་ཡ་རྣམ་པ་བསྟན་དགོས་པ་རེད། ད་ཡིན་ན་ཡང་། ཚོང་འབྲེལ་བྱེད་ཡ་དང་། ཨ་ནི་བོད་དུ་ཨ་ནི་གོ་དྲན་བེད་སྤྱོད་བྱེད་ཡ་འདི་གཉིས་ཨ་ནི་གནས་སྟངས་མ་འདྲ་ཡ་གི་ཨ་ནི་དོན་དག་གཉིས་ཆགས་ཀྱི་ཡོད་རེད། ལུང་འདྲེན་བདུན་པ་གི་ནང་ལོགས་ནས་ཆིན་བཙན་རྒྱལ་གི་ཨ་ནི་མན་ཇུ་གོང་མ་ཁོ་རང་གིས། ད་ལྟ་གོ་དྲན་དེ་མུ་མཐུད་དུ་འགྲོ་རྒྱུག་བྱེད་ཡ་ལ་ཨ་ནི་ཁོ་རང་འཐད་པ་ཡོད་ཡ་གནས་སྟངས་ཆགས་ཀྱི་ཡོད་རེད། འདི་གི་ཨ་ནི་མན་ཇུ་བཙན་རྒྱལ་གི་མན་ཇུ་བཙན་རྒྱལ་ལ་བོད་ལ་ཨ་ནི་དབང་ཤུགས་ཡོད་ཟེར་ཡ་གི་དེའི་རྫུན་མའི་རང་བཞིན་དེ་ད་ཐེར་འདོན་བྱས་ནས་དཔེ་དེ་ད་མན་ཇུ་རང་ཨ་ནི་ཕྱི་ལོགས་ཐོན་ཡོད་རེད། གཞན་ད་ལྟ་ཆན་ལུང་གི་ཟླ་བ་8་ཀྱི་ནང་ལོགས་ལ། ཨ་ནི་ཟླ་བ་8་ཀྱི་ནང་ལོགས་ལ་བཀའ་བཏང་ནས་ཨ་ནི། ག་རེ་ཟེར་དགོས་རེད། གོར་ཁ་གི་གོ་ཁྲབ་དེ་ཚོ་གཞི་ནས་ཨ་ནི་ངོ་བཟོ་ཡ་དང་། དེ་ཟེར་ཡ་གི་ཨ་ནི་དེ་ནས་ནི་དཔེ་དེ་འགྱུར་བ་ཆེན་པོ་ཅིག་བཏང་ནས་ཨ་ནི་ད་ག་རེ་ཟེར་དགོས་རེད། ཚིག་ཐོག་དེ་ནས་མ་བསྡད་ནས་དཔེ་དེ་གནམ་ས་གི་ཁྱད་པར་ཡོད་ཡ་འགྱུར་བ་ཅིག་བཏང་ནས་ག་རེ་ཞིག་ཡོང་རེད་ན། ཨ་ནི་ད་མུ་མཐུད་དུ་ཨ་ནི་ཚོང་འབྲེལ་བྱེད་ཆོག་གི་ཡོད་ཟེར་ཡ། འདི་འདྲ་གི་འགྱུར་བ་ཅིག་བྱུང་བ་རེད། ད་དངོས་ཡོད་གནས་ཚུལ་ག་འདྲ་ཅིག་ཡིན་དགོས་རེད་ཟེར་ན། མན་ཇུ་གི་བཟོ་རྒྱུ་གི་ངོ་རྒོལ་དེ་ཅིག་ངོས་ལེན་བྱེད་གི་མེད་ཡ་དང་། ཨ་ནི་གོར་ཀྲེན་གི་དཔེ་དེ་ཚོང་ར་འགྲོ་རྒྱུ་བྱེད་ཡ་ཚོང་ར་ཚང་མ་ཨ་ནི་གོར་ཀྲེན་གིས་ཟིན་ཡོད་ཡ་དེ་མཚོན་དགོས་ཡ་རེད། དེ་འདྲ་ཅིག་ཡིན་དགོས་ཡ་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་། མན་ཇུ་བཙན་རྒྱལ་གྱིས་ཨ་ནི་ད་ལྟ་གི་ད་གོར་ཀྲེན་ལ་སོགས་པ་ཨ་ནི་དང་བོད་ལ་འགྲོ་རྒྱུག་བྱེད་ཡ་གི་དངུལ་དེ་ཚོ་ཨ་ནི་ག་རེ་ཟེར་དགོས་རེད། ཕྱིར་འབུད་བཏང་ཐུབ་གི་མེད་ཡ་གི་འདི་གིས་གསལ་བོ་བྱས་ནས་བདེན་དཔང་བྱེད་ཡ་དེ་མན་ཇུ་ལ་བོད་གི་བདག་དབང་མེད་ཡ་དེ་ད་རང་བཞིན་གི་ཨ་ནི་བདེན་དཔང་བྱས་ཡོད་རེད། གསལ་བོ་བྱས་བདེན་དཔང་བྱས་ཡོད་རེད། ད་ཡིན་ན་ཡང་། ག་རེ་བྱས་ནས་བོད་པ་ག་རེ་བྱས་ནས་ཨ་ནི་གོར་ཁ་གི་བཟོ་རྒྱུ་གི་གོར་ཀྲེན་དེ་བེད་སྤྱོད་བྱེད་ཡ་ལས་ཨ་ནི་མན་ཇུ་གི་བཟོ་རྒྱུ་གི་ངོ་རྒོལ་དེ་ཚོ་བེད་སྤྱོད་བྱེད་གི་ཡོད་པ་མ་རེད་ཟེར་ཡ་འདི་ཨ་ནི་འགྲེལ་བཤད་ཡོད་པ་མ་རེད། ཡིན་ན་ཡང་འདིའི་སྐོར་ལ་ཨ་ནི་གཞན་གྱི་དོན་ཚན་དྲུག་པ་གི་ནང་ལོགས་ནས་ཨ་ནི་བགྲོ་གླེང་བྱེད་ཀྱི་ཡིན་ཟེར་ཡ་དེ་རེད། ད་དབྱེ་ཞིབ་10་པ། ལེའུ་བརྒྱད་པ་གི་དོན་ཚན་གཉིས་པའི་ནང་གསེས་གསུམ་པ་གི་ནང་ལོགས་ནས་བོད་སྡོད་བློན་ཆེན་ནམ་བོད་སྡོད་ཨམ་བན་ཆི་ཧྲེང་གིས་ཨ་ནི་སྙན་ཞུ་ཕུལ་བའི་སྙན་ཞུ་དེ་ཨ་ལ་ལུང་འདྲེན་གཉིས་པ་དེའི་ནང་ལོགས་ནས། ག་རེ་བཤད་དགོས་རེད་ཟེར་ན། ཨ་ནི་ད་ལྟ་ད་ཧྥན་གི་ངོ་རྒོལ་དང་ཧྥན་ངོ་དང་ཧྥན་གི་སྒོར་མོ་ཟེར་ཡ་ཨ་ནི་དེ་འདྲ་གི་ཚིག་ཞིག་ཐོན་དགོས་རེད། འདི་གཉིས་ཀྱིས། འདི་གིས་ད་ང་རྒྱལ་ནས་ག་རེ་ཚིག་གི་ང་རྒྱལ་ནས་ག་རེ་བསྟན་ཡོད་རེད་ཟེར་ན། དོ་དགོང་ཁྲིམས་ལུགས་24། ཕྱི་ལོ་1844་གི་ལོ། བོད་ཀྱི་མུ་མཐུད་དུ་ཨ་ནི་བོད་ལ་འགྲོ་རྒྱུག་བྱེད་ཡ་དང་བེད་སྤྱོད་བྱེད་ཡ་དེ་ཨ་ནི་ཧྥན་པི། ད་ཧྥན་པི་ཟེར་ཡ་འདི་གོང་ནས་ད་ཧྥན་ངོ་ཟེར་ཡ་དེ་རེད། ཧྥན་ངོ་ཟེར་ཡ་འདི་ལ་གོ་བ་གཉིས་ཆགས་པ་རེད། གཅིག་ནི་མཚམས་མཚམས་མ་ཨ་ནི་ཁོ་རང་ད་གོར་ཁ་ཟེར་གྱི་གོར་ཁྲམ་དེ་རེད། ཡང་ན་བོད་རང་གི་བེད་སྤྱོད་བྱེད་ཡ་དངུལ་དེ། དེ་གཉིས་ཆ་ལ་གོ་ན་འགྲིག་གི་ཡོད་རེད། ཨ་ནི་གང་ལྟར་ཀྱང་ད་བེད་སྤྱོད་བྱེད་ཡ་དེ་ཨ་ནི་གོར་ཁྲམ་ཡིན་ན་འདྲ། ཨ་ནི་བོད་རང་གི་བེད་སྤྱོད་བྱེད་ཡ་དངུལ་དེ་མ་གཏོགས་ད་དེའི་ནང་ལོགས་དེ་མན་ཇུའི་དངུལ་དེ་མིན་པ་དེ། ད་འདི་ལ་དམིགས་བསལ་གྱི་ང་ཚོས་དོ་སྣང་བྱེད་དགོས་ཡ་དེ། ཆི་ཧྲེང་གི་ད་ལྟ་གི་སྙན་ཞུ་ཕུལ་རྒྱུ་དེའི་ནང་ལོགས་ལ། རྩ་བ་ཉིད་ནས་ད་ལྟ་གཞུང་དངུལ་ཟེར་ཡ་ཀོན་ཆེན་ཟེར་ཡ་ད་གཞུང་ནས་མན་ཇུ་གི་གཞུང་དངུལ། མན་ཇུ་གི་གཞུང་གི་བེད་སྤྱོད་བྱེད་ཡ་དངུལ་ཟེར་ཡ། དངུལ་སྒོར་ཟེར་ཡ་ཡང་ན་དངུལ་ཟེར་ཡ་དེ་ཚིག་དེ་མི་འདུག་ཟེར། དེ་མ་ཚད་ཨ་ནི་ད་ལྟ་ཅིག་མན་ཇུ་གི་ད་ལྟ་གི་གཞུང་དངུལ་ཡང་ན་ཅིག་དངུལ་སྒོར་ལ་སོགས་པ་འདི་འདྲ་གི་ཚིག་ཟིག་རྩ་བ་ནས་ཐོན་མི་འདུག་ཟེར། འདི་ག་རེ་བསྟན་རེད་ཟེར་ན། ཕྱི་ལོ་1848་ཡང་ན་དེའི་སྔོན་ལ་ཨ་ནི་མན་ཇུ་གི་བཟོས་རྒྱུ་དངུལ་སྒོར་དེ། ཨ་ནི་ད་ལྟ་གི་ད་བོད་གི་བེད་སྤྱོད་བྱེད་ཡག་གི་ཊམ་ཀ་དེ་དང་མཉམ་དུ་བསྲེས་ནས་ཨ་ནི་བེད་སྤྱོད་བྱེད་ཡག་དེ་འདྲ་གི་གོ་གནས་ཡང་མེད་པ་དེ་མཚོན་གི་ཡོད་རེད། དེ་འདི་སྒང་ལ་ད་མན་ཇུ་གི་དངུལ་དེ་རྩ་བ་ཉིད་ནས་འགྲོ་རྒྱུག་བྱེད་གི་མེད་ཡ་དེ་ད་རང་བཞིན་གི་ཨ་ནི་ཁོ་ར་འཕྲོད་ཡོད་རེད་ཟེར་དེ་རེད། ད་ཡེ་ཤུ་11། བོད་སྡོད་བློན་ཆེན་ནམ་བོད་སྡོད་ཨམ་བན་ཡུས་ཀང་གི་ལུང་འདྲེན་དགུ་བ་ནང་ལོགས་ནས། ཨ་ནི་ད་ལྟ་མན་ཇུ་གི་དངུལ་བཟོ་རྒྱུ་གི་དངུལ་བཟོ་ཡ་གི་ཨ་ནི་དེའི་གི་དངོས་ཡོད་གནས་ཚུལ་བདེན་པ་དེ་ག་འདྲ་ཡིན་པ་ཨ་ནི་ཐེར་འདོན་བྱས་ཡོད་རེད། དེ་ག་རེ་རེད་ཟེར་ན། དེ་སྔོན་གྱི་ཆན་ལུང་ཁྲི་ལོ་57། སྤྱི་ལོ་1793་གི་སྐབས་སུ་ཨ་ནི་ཆིང་བཙན་རྒྱལ་གྱིས་བོད་ནས་དངུལ་བཟོ་བའི་སྐབས་སུ་གི་ཨ་ནི་དོན་དམ་པའི་ཨ་ནི་ཁོ་རང་ཚོ་གི་མན་ཇུ་གི་དངུལ་དེ་གིས་ཨ་ནི་གོར་ཁྲམ་ལ་སོགས་པ་ཡང་ན་བོད་གི་བེད་སྤྱོད་བྱེད་ཡག་གི་བོད་ལ་འགྲོ་རྒྱུག་བྱེད་ཡག་གི་དངུལ་དེ་གི་ཚབ་བྱེད་ཡག་གི་བསམ་བློ་དེ་ཡོད་མ་རེད། དེ་འདྲ་སེམས་ཀྱི་ཡོད་མ་རེད། དེ་འདྲ་གི་འཆར་གཞི་དང་དེ་འདྲ་གི་བསམ་བློ་ཁོ་རང་ཡོད་མ་རེད། ག་རེ་རེད་ཟེར་ན་ཨ་ནི་དེ་ཆིང་བཙན་རྒྱལ་གི་དམག་གི་དམག་ཕོགས་ལ་སྤྲད་ཡག་གི་ནུས་པ། དམག་ཕོགས་སྤྲད་ཡག་གི་དམིགས་ཡུལ་དེ་ག་རང་རེད། ད་དེ་དམག་ཕོགས་སྤྲད་ཡག་དེ་ག་འདྲ་རེད་ཟེར་ན། མན་ཇུ་གཞུང་གི་ཨ་ནི་བོད་ལ་དབོར་འདྲེན་བྱེད་རྒྱུ་གི་དངུལ་དེ་ཚོ་གི་ཨ་ནི་ད་དངུལ་སྒོར་བཟོས། དངུལ་སྒོར་བཟོས་ཡ་དངུལ་སྒོར་དེ་ཚོ་ཨ་ནི་བོད་ལ་ཡོད་ཡ་གི་མན་ཇུ་དམག་མི་དེ་ཚོ་ལ་ཨ་ནི་ཕོགས་གི་ཚད་དུ་ཕོགས་གི་ཚད་དུ་ཨ་ནི་སྤྲད་ཡ་དེ་ག་རང་དེ་རེད། ཡིན་ན་ཡང་ད་དེ་འདྲ་གི་དངུལ་ཡར་བོད་ལ་དངུལ་རྐྱང་དེ་བོད་ལ་དབོར་འདྲེན་བྱས། དེ་ནས་བོད་ནས་ཨ་ནི་བཟོ་གྲྭ་ནང་ལོགས་ལ་དངུལ་སྒོར་བཟོ་གི་བཞུགས། ཨ་ནི་དེ་འདྲ་བྱས་དུས་སྒང་ལ་ཨ་ནི་དངུལ་གི་བཟོ་གླ་དེ་གི་ཨ་ནི་ད་དངུལ་གཅིག་གི་ཨ་ནི་བཅུ་ཆ་གི་གཅིག་ཟིན་འགྲོ་སོང་དེ་འདྲ་འགྲོ་གི་ཡོད་པ་རེད། དེ་མ་ཚད་ཨ་ནི་ད་བོད་ཀྱི་ཚོང་པ་དེ་ཚོ་གིས་ཨ་ནི་རེ་བ་བཏོན་ཡ་དེ་འདྲ་གི་ཨ་ནི་ཅིག་ཤུགས་རྐྱེན་དབང་གིས་ཨ་ནི་ཆིང་སྲིད་གཞུང་གིས་བོད་ནས་དངུལ་བཟོ་ཡ་དེ་ཨ་ནི་ག་རེ་ཟེར་དགོས་རེད། མཚམས་བཞག་པ་རེད། ད་མཐའ་མཇུག་གི་འདིའི་སྐོར་ལ་ཨ་ནི་ང་ཚོ་ལེའུ་དགུ་བ་གི་དོན་ཚན་བདུན་པ་གི་ནང་ལོགས་ནས་ཡང་བསྐྱར་འདིའི་སྐོར་ལ་བགྲོ་གླེང་བྱེད་ཀྱི་ཡིན། ད་ཡེ་ཤུ་12། ལུང་འདྲེན་དགུ་བ་གི་ ད་ལྟ་བོད་ཀྱི་ཚོང་པ་སོགས་ཀྱིས་རེ་འདུན་ཞུས་པ་ནང་བཞིན་ཟེར། ཨ་ནི་ཚིག་དེ་འདྲ་ཅིག་ཡོང་གི་ཡོད་རེད། ད་ཕན་གྱིས་ཚོང་པ་སོགས་ཀྱིས་དངུལ་བརྒྱའི་བར་ཞུ་བ་བྱས། ད་ཞུ་བ་ཕུལ་བ་རེད་ཟེར་ཡ་ཅིག་ཚིག་ཡོད། ད་འདིའི་ཚིག་འདི་ཡིས། ད་བོད་ཀྱི་ཚོང་པ་སོགས་ཀྱིས་ཟེར་གོ་ནོ་འདི་གིས་ག་རེ་བྱེད་དགོས་རེད་ན། འདི་ཚོས་ག་རེ་བྱེད་ཡ་རེད་ན། ཁྱེད་རང་ཚོས་གིས་ད། ག་རེ་ཟེར་དགོས་རེད། མན་ཇུ་གི་འདི་ནས་དངུལ་བཟོས་ནས་དེ་འདྲ་དཀའ་ལས་རྒྱག་དགོས་པ་མ་རེད་ཟེར། ཁྱོད་རང་ཚོ་གི་དངུལ་རྩིས་དེ་ཐད་ཀར་ང་རང་ཚོ་ལ་སྤྲད། ཨ་ནི་ང་རང་ཚོ་གིས་ཁྱོད་ཚོ་ལ་ཨ་ནི་དངུལ་བཟོས་ཚར་རྒྱུ་གི་དངུལ་སྒོར་དེ་སྤྲད་བཞག་ན། དེ་མ་ཚད་ང་ཚོ་གིས་ད་དེའི་བར་རོ་ནས་ཨ་ནི་དངུལ་བརྗེ་བོ་རྒྱག་ཡ་གི་དེ་གི་འཛའ་དེ་ཨ་ནི་ཁྱོད་རང་ཚོ་ལ་འཛའ་ཡག་པོ་སྤྲད་དགོས་ཟེར་དེ་འདྲ་བཤད་པ་རེད་ཟེར། དེ་ནས་འདི་སྒང་ལ་ཨ་ནི་ད་བོད་ཀྱི་ཚོང་པ་འདི་ཚོ་གི་སྤྲད་རྒྱུ་གི་དངུལ་སྒོར། དངུལ་དེ་སུའི་དངུལ་རེད་ཟེར་ན། དེ་ད་བོད་ཀྱི་བེད་སྤྱོད་བྱེད་ཡ། བོད་ནང་འགྲོ་རྒྱུག་བྱེད་ཡ་གི་དངུལ་དེ་ཡིན་པ་རེད་བ་ཟེར། དེ་ཨ་ནི་མན་ཇུ་གི་དངུལ་ཡིན་མི་སྲིད་པ་རེད་ཟེར། དེ་བཞིན་ད་གལ་ཏེ་དེའི་སྔོན་ལ། འདིའི་སྔོན་ལ་ཨ་ནི་ད་ལྟ་གི་ད་ཧྥན་པི། བོད་གཞུང་གི་དེ་སྔོན་བེད་སྤྱོད་བྱེད་ཡ་གི་གོ་ཕྲེང་ལ་སོགས་པ་ཨ་ནི་འགྲོ་རྒྱུག་བྱེད་ཀྱི་མེད་ཡ་ན། འགྲོ་རྒྱུག་བྱེད་ཀྱི་མེད་པའི་དབང་དུ་བཏང་ཡིན་ན། ཨ་ནི་ད་ལྟ་གི་འདི་བོད་ཀྱི་ཚོང་པ་དེ་ཚོ་འཛའ་ག་ཚད་ཡག་པོ་ཅིག་སྤྲད་ཡ་ན་ཡང་། ཆིང་། མན་ཇུ་གི་དམག་མི་དེ་ཚོ་གིས་ཨ་ནི་ད་ལྟ་གི་ད་གོ་ཕྲེང་ལ་ཨ་ནི་དངུལ་བརྗེ་བོ་རྒྱག་གི་མ་རེད་བ་ཟེར། ཁྱེད་རང་འཛའ་ག་འདྲ་ཡག་པོ་སྤྲད་ཡ་ན་དངུལ་དེ་ཚོ་ཨ་ནི་འགྲོ་རྒྱུག་བྱེད་ཀྱི་ཡོད་མ་རེད། བེད་སྤྱོད་ཡོད་མ་རེད། ཨ་ནི་ཁོ་ཚོ་བརྗེ་བོ་རྒྱག་གི་མ་རེད་བ་ཟེར། ད་འདི་གིས་ག་རེ་བདེན་དཔང་བྱས་ཡ་རེད་ཟེར་ན། བདེན་དཔང་བྱས་རེད་ཟེར་ན། བོད་ལ་ཨ་ནི་མན་ཇུ་གི་བཟོས་རྒྱུ་གི་དངུལ་དེ། དངུལ་སྒོར་དེ་ཨ་ནི་ཁོ་རང་ཚོ་གི་ད་བཟོ། ག་ནི་བོད་ནས་བཟོ་མཚམས་བཞག་པའི་རྗེས་སུ་བེད་སྤྱོད་བྱེད་གི་མེད་པ་མ་ཟད། ཨ་ནི་ད་ལྟ་མན་ཇུ་གི་བཟོས་རྒྱུ་གི་དེ་སྔོན་ལ་བཟོས་རྒྱུ་གི། མན་ཇུ་གཞུང་གིས་ཨ་ནི་ཁོ་རང་ཚོ་གི་བཟོ་རྒྱུ་གི་དངུལ་དེ་ཨ་ནི་བཟོ་མཚམས་བཞག་ཡ་གི། བཟོ་མཚམས་བཞག་པའི། བཟོ་ཡ་གི། བཟོ་མཚམས་བཞག་རྒྱུ་གི་སྔོན་ལ་དེ་དང་དེའི་སྔོན་ལ་ཨ་ནི་བེད་སྤྱོད་བྱེད་ཀྱི་ཡོད་ཡ་གི་ཨ་ནི་གོར་ཁ་གི་གོར་ཕྲེང་དེ་ཚོ་མུ་མཐུད་དུ་ཨ་ནི་དམངས་ཁྲོད་དང་ཚོང་ར་ནང་ལ་འགྲོ་རྒྱུག་བྱེད་ཀྱི་ཡོད། འགྲོ་རྒྱུག་བྱེད་ཀྱི་ཡོད་རེད། འདི་གི་ཡང་བསྐྱར་ཨ་ནི་ག་རེ་བདེན་དཔང་བྱས་ཡ་རེད་ན། གོང་གི་དབྱེ་ཞིབ་དགུ་པ། ཨ་ནི་དབྱེ་ཞིབ་དགུ་པ་འདི་ཨ་ནི་ཡང་བསྐྱར་ཨ་ནི་བདེན་དཔང་བྱས་ཡ་རེད་ཟེར་དེ་རེད། དབྱེ་ཞིབ་དགུ་པ་དེ་ཨ་ནི་གོང་ནས་ངོ་སྤྲོད་བྱས་ཟིན་པ་དེ་རེད། དེ་ད་དབྱེ་ཞིབ་13པ། ཆན་ལུན་དང་ཨ་ནི་ཧྥུ་ཁང་ཨན་གི། ཆན་ལུན་དང་ཧྥུ་ཁང་ཨན་ལ་སོགས་པ་གི་ཨ་ནི་ད་གཞུང་ཡིག་མང་པོ་དང་ཨ་ནི་རྒྱ་ནག་དམར་ཤོག་གཞུང་གི་བརྒྱ་ཕྲག་སྟོང་ཕྲག་མང་པོ་ལ་ཨ་ནི་བེད་སྤྱོད་བྱེད་ཐེངས་མང་པོ་ལ་ཨ་ནི་བེད་སྤྱོད་བྱེད་རྒྱུ་གི་ཨ་ནི་བོད་ཀྱི་ལོ་རྒྱུས་དང་ཡིག་ཆ་ནང་ལ་བེད་སྤྱོད་བྱེད་ཀྱི་ཡོད་ཡ། ཡིག་ཆ་འདི་ཚོ་ཚང་མ་གི་གཅིག་གྱུར་གྱི་ག་རེ་ལ་སྐྱོན་བརྗོད་བྱས་ཡོད་རེད་ཟེར་ན། ཨ་ནི་གོར་ཁ་གི་ལོ་མང་པོ་ལ་ཨ་ནི་ག་རེ་ཟེར། གོར་ཕྲེང་བེད་སྤྱོད་བྱས་ནས་བོད་ཀྱི་དཔལ་འབྱོར་ལ་ཨ་ནི་བཙན་འཛུལ་བྱེད་ཡ་དེ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་རེད། དེ་མ་ཚད་ཨ་ནི་ཆིང་བཙན་རྒྱལ་གྱིས་བོད་ནས་དངུལ་སྒོར་བཟོས་ཡ། དངུལ་བཟོས་ཡ་དེ་ལ་དེའི་དཔེ་དེ་རླབས་ཆེན་གྱི་མཛད་རྗེས་ཅིག་ཡིན་པ་ཨ་ནི་བསྟོད་པ་བྱེད་ཀྱི་ཡོད་རེད། ཡིན་ན་ད་ལུང་འདྲེན་དགུ་པ་གིས་ག་རེ་བསྟན་ཡོད་རེད་ཟེར་ན། མན་ཇུ་སྲིད་གཞུང་རང་གིས་ངོས་འཛིན་བྱེད་ཡ། ག་རེ་ངོས་འཛིན་བྱས་ཡོད་རེད་ཟེར་ན། རྗེས་སུ་ཨ་ནི་མན་ཇུ་རྒྱལ་ཁབ་རང་གིས་ཨ་ནི་གདམ་ག་བྱས་ནས་རང་གིས་ཨ་ནི་ག་རེ་ཟེར་དགོས་རེད། དངུལ་བཟོ་ཡ་དེ་མཚམས་བཞག་པ་རེད་ཟེར། མན་ཇུ་སྲིད་གཞུང་གིས་ཨ་ནི་མཚམས་བཞག་པ་རེད་ཟེར། མཚམས་བཞག་པ་མ་ཚད་ཨ་ནི་མུ་མཐུད་དུ་ཨ་ནི་ད་ལྟ་གི་ ད་བོད་ལ་འགྲོ་རྒྱུག་བྱེད་ཡ་གི་ངོ་མ་གི་དངུལ་དེ་གོར་ཁྲེན་ལ་སོགས་པ་ནི་འགྲོ་རྒྱུག་བྱེད་ཡ་རེད། དེ་བེད་སྤྱོད་དང་འགྲོ་རྒྱུག་བྱེད་ཡ་ལག་བསྟར་བྱེད་ཡ་རེད། དེའི་རྒྱུ་མཚན་ག་རེ་ག་རེ་ཡིན་ཟེར་ན། ཨ་ནི་ཕྱོགས་ཚང་མ་ལ་ཕན་གི་ཡོད་ཡ། ཕྱོགས་གཉིས་ཆ་ལ་ཕན་གི་ཡོད་ཡ། ཨ་ནི་དེའི་རྒྱུ་མཚན་དུ་བྱས་ནས་ཨ་ནི་ད་མན་ཇུ་གི་དངུལ་བཟོ་ཡ་གི་མཚན་བཞག་ཡ། ཨ་ནི་མུ་མཐུད་དུ་གོར་ཁྲེན་བེད་སྤྱོད་བྱེད་ཡ་ལ་སོགས་པ། དེ་གི་རྒྱུ་མཚན་དེ་དེ་དྲངས་གི་ཡོད་རེད། ཕྱོགས་གཉིས་ཆ་ལ་ཕན་གི་ཡོད་དེ་ལུང་འདྲེན་དེ་དྲངས་གི་ཡོད་རེད། ད་དབྱེ་ཞིབ་14་པ། ད་གཞན་གྱི་ཨ་ནི་གྲངས་ཀ་གི་སྒང་ནས་ཨ་ནི་དཔེ་མཚོན་བྱས་ནས། དཔེ་བཞག་ནས་ཨ་ནི་ད་ལྟ་གི་ཕྱོགས་གཉིས་ལ་ཕན་ཟེར་ཡ་གི་ཨ་ནི་དེ་ཕྱོགས་གཉིས་ལ་ཕན་པ་དེ་ཨ་ནི་བདེན་དཔང་བྱེད་ཀྱི་ཡིན་ཟེར། གལ་ཏེ་ང་ཚོ་གི་མན་ཇུ་གི། ད་ང་ཚོ་གིས་ད་ལྟ་འདི་ནས་མན་ཇུ་སྲིད་གཞུང་གི་དངུལ་སྲང་100000་ཨ་ནི་བོད་ལ་དབོར་འདྲེན་བྱས། དེ་ནས་ད་ལྟ་དངུལ་བཟོ་ས་གི་བཟོ་གྲྭ་ལ་སྤྲད། དེ་འདྲ་བྱས་དུས་སྒང་ལ། དེ་འདྲ་བྱས་དུས་སྒང་ལ་ཨ་ནི་མན་ཇུ་གི་ད་ལྟ་གི་ཕོགས་དཔོན། དམག་ཕོགས་འགན་འཁུར་མཁན་གྱི་ཕོགས་དཔོན་ཁོ་རང་གི་ལ་ཨ་ནི་རག་ཡ་དེ། ཨ་ནི་མན་ཇུ་གི་དངུལ་90000་མ་གཏོགས་རག་གི་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་ཁོ་དངུལ་བཟོ་ཡ་གི་དངུལ་བཟོ་གྲྭ་ཁང་གི་བཟོ་གྲྭ་གི་ཨ་ནི་བཟོ་གྲྭ་ལ་ཁེ་བཟང་ག་རེ་ག་འདྲ་ཐོབ་ག་ཚད་ཐོབ་ཡོད་རེད་ཟེར་ན། དངུལ་སྲང་100000་གི་ཨ་ནི་ཁེ་བཟང་ཐོབ་ཡོད་རེད། དེ་གཞི་འཛིན་ས་དེ་ག་རེ་རེད་ན། ད་ལྟ་ལུང་འདྲེན་དགུ་པ་དང་བདུན་པ་གི་ནང་ལོགས་ནས་དེ་འདྲ་ད་འགྲོ་སོང་དེ་བཤད་ཡོད་རེད་བ། ཨོ་དེ་རེད། དེ་འདྲ་ཡིན་པའི་ཆ་ནས་ཨ་ནི། དེ་འདྲའི་སྐབས་དེ་ལ་ཨ་ནི་བོད་ཀྱི་ཚོང་པ་དེ་ཚོ་གི་ཨ་ནི་མན་ཇུ་གི་ཕོགས་དཔོན་དེ་ལ་ག་རེ་བཤད་ཡོད་རེད་ཟེར་ན། ཁྱོད་རང་ཚོ་གི་ཨ་ནི་དངུལ་སྲང་100000་དེ་ང་ཚོ་ལ་སྤྲད། ང་རང་ཚོ་གི་ཁྱོད་ལ་ཨ་ནི་ཊམ་ཀ་995་སྤྲད་དགོས་ཟེར། དེ་འདྲ་ཞིག་རེད། དེ་འདི་སྒང་ལ། ཚོང་པ་དེ་ཚོ་ལ་ཨ་ནི་མཛའ་གི་སྒང་ནས་ཨ་ནི་ཁོ་རང་ཚོ་ལ་དངུལ་སྲང་5000་རག་གི་ཡོད་རེད། དེའི་ནང་ལོགས་ནས་ཨ་ནི་ད་དོན་དམ་པའི་དེ་བཟོ་ལ་དེ་སྤྲད་བཞག་ན་ཨ་ནི་ད་ལྟ་ཁེ་བཟང་རག་གི་ཡོད་རེད། ད་འདི་འདྲ་ཡིན་དུས་སྒང་ལ་ཨ་ནི་ཕྱོགས་གཉིས་ཆ་ལ་ཨ་ནི་ཕྱོགས་གཉིས་ཆ་ལ་ཕན་གི་ཡོད་ཡ། དེ་ཨ་ནི་ཕྱོགས་གཉིས་ཆ་ལ་ཕན་ཟེར་ཡ་ད་དེ་འདྲ་ཆགས་ཀྱི་ཡོད། ད་འདི་འདྲ་ཡིན་ཙང་ཕྱོགས་གཉིས་ཆ་ལ་ཕན་གི་ཡོད་རེད་ཟེར་དེ་རེད། ད་ཡིན་ན་ཡང་ཨ་ནི་ད་ལྟ་དངུལ་གྱི་བཟོ་གྲྭ་ཁོ་རང་གིས་ཁོ་རང་ལ་ཁེ་བཟང་རག་ཡོད་མ་རེད་ཟེར་དེ་འདྲ་དོགས་འདྲི་བྱས་ཡིན་ན། དེ་གནད་འགག་སུ་ཆགས་ཀྱི་ཡོད་མ་རེད་ཟེར། རྒྱུ་མཚན་ག་རེ་ཟེར་ན། དང་ཐོག་ཨ་ནི་མན་ཇུ་གི་དམག་བོད་ལ་ཡོད་དུས་སྐབས་སུ་ཨ་ནི་མན་ཇུ་གི་དཔོན་རིགས་དེ་ཚོ་གིས་ཨ་ནི་ད་ལྟ་དངུལ་གྱི་བཟོ་གྲྭ་དེ་ལ་ཨ་ནི་དམ་འཛིན་དང་ཨ་ནི་དབང་སྒྱུར་བྱེད་ཐུབ་ཀྱི་ཡོད་རེད། དེའི་སྐབས་ཡིན་ན་ཨ་ནི་ད་ལྟ་གི་དངུལ་སྲང་10000་དེ། དངུལ་སྲང་10000་དེ་ད་ལྟ་བཟོ་གྲྭ་གི་བཟོ་ལ་ཡིན་ཟེར་ཡ་དེ་ཚོ་མང་ཆེ་བ་ཅིག་ཨ་ནི་སྐབས་དེའི་གི་མན་ཇུ་གི་དཔོན་རིགས་ཚོ་སྒེར་གི་སྦ་ཁུག་ནང་ལ་འགྲོ་གི་ཡོད་རེད། སྒེར་ལ་རག་འགྲོ་གི་ཡོད་རེད། དེ་ཡིན་པའི་ཆ་ནས་ཨ་ནི་མན་ཇུ་གི་དཔོན་རིགས་དེ་ཚོ་གིས་སྐབས་དེ་ལ་རྦད་དེ་བོད་ནས་ཨ་ནི་དངུལ་བཟོ་ཡ་དེ་ལ་ཞེ་པོ་དོ་སྣང་བྱེད་ཀྱི་ཡོད་རེད། ད་ཡིན་ན་ཡང་རྗེས་ཕྱོགས་སུ་མན་ཇུའི་དམག་ཕྱིར་འཐེན་བྱས་པའི་སྐབས་སུ། བོད་གཞུང་གི་ངོས་ནས་ཨ་ནི་ལམ་སང་ད་ལྟ་དངུལ་གྱི་བཟོ་གྲྭ་དེ་དོ་དམ་བྱེད་ཡ་དབང་ཆ་དེ་ཨ་ནི་ཚུར་བླངས་པ་རེད། དེ་ད་ཡེ་ཤུ་15ལ་གཟིགས་རོགས་གནང་ཟེར་འདུག་དེ། དེ་འདི་སྒང་ལ་ད་འདི་འདྲ་གནས་སྟངས་འགྱུར་བ་འགྲོ་བའི་སྐབས་སུ་ཨ་ནི་མན་ཇུ་གི་དམག་ད་ལྟ་ཕག་དཔོན་ལྟ་བུ་མཚོན་ན། ཨ་ནི་ཁོ་རང་ལྟ་བུ་མཚོན་ན་ད་ལྟ་དངུལ་བཟོ་ས་གི་བཟོ་གྲྭ་དེ་ལ་ཁེ་བཟང་རག་གི་ཡོད་མེད་ལ་སོགས་པ་དེ་ཚོ་ཁོ་རང་འབྲེལ་བ་ཆགས་ཀྱི་ཡོད་མ་རེད། ད་ཡིན་ན་ཡང་ཆན་ལུང་དང་ད་ག་ནང་བཞིན་སྒྲིག་ཡིག་དོན་ཚན་29ཟེར་ཡ་དེ་གི་དེ་ཚོ་གི་གཏན་འབེབས་བྱས་ཡ་དེ་ཚོ་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་ཚོ་ཚད་འཛིན་དགོས་པ་མ་རེད་པས་ཟེར་དོགས་འདྲི་བྱས་ཡ་ཡིན་ན། གནད་དོན་འདི་ང་ཚོ་བམ་པོ་དགུ་པ་གི་དོན་ཚན་བདུན་པ་གི་ནང་ལོགས་ནས་ཨ་ནི་བགྲོ་གླེང་བྱེད་ཀྱི་ཡིན་ཟེར་ཏེ། ད་ལུང་འདྲེན་15པ། ཨོ་དགོངས་དག་ཡེ་ཤུ་15པ། ལུང་འདྲེན་11གི་ནང་ལོགས་ནས་ག་རེ་བསྟན་ཡོད་རེད་ཟེར་ན། དེ་ནས་ལོ་བརྒྱ་ཕྲག་གི་རྗེས་སུ། ཨ་ནི་ད་བོད་དོན་བློན་ཆེན་ནི་བོད་དོན་ཨམ་བན་ལིན་ཡུས་གིས་སྤྱི་ལོ་1910གི་ལོ་ཕུལ་རྒྱུའི་སྙན་ཞུ་ནང་ལོགས་ནས། ད་པོ་ཧྥན་གྱི་མེ་མདའ་བཟོ་གྲྭ་དང་དངུལ་བཟོ་ཁང་གཉིས་སྒོ་རྒྱག་བསྡད་པ་ཡིན། ཨོ། ད་བོད་ཀྱི་དངུལ་གྱི་བཟོ་གྲྭ་དང་ཨ་ནི་མེ་མདའ་གི་བཟོ་གྲྭ་དེ་གཉིས་ནི་སྒོ་རྒྱག་བསྡད་ཡིན་ཟེར་དེ་ཟེར། འདིའི་སྐབས་སུ་ཨ་ནི་སྐབས་དེ་ཨ་ནི་མན་ཇུ་གི་བོད་གཞུང་གི་དམག་ཕམ་པར་བྱས་ནས་ཨ་ནི་ད་ལྟ་ལྷ་ས་བཙན་བཟུང་བྱེད་ཡག་དུས་ཚོད་རེད། ཡིན་ན་ཡང་མན་ཇུ་སྐབས་དེའི་ལྷ་ས་འགྱོ་རྒྱུ་མན་ཇུ་དམག་མི་དེ་ཚོ་ཕྱི་ལོ་1912གི་ལོ་ལོ་མཇུག་ཚུན་ལ་ཨ་ནི་ཆ་ཚང་གི་མཚོན་ཆ་ཚང་མ་བླངས་ནས་ཨ་ནི་ཁོ་རང་ཚོ་ཕར་རྒྱ་ནག་ལ་སྐྱེལ་བཞག་རེད། རྒྱ་ནག་ལ་སྤོས་བཞག་རེད། ད་འདི་ནས་གསལ་འདེབས་བྱེད་ཡ་དེ་ཨ་ནི་མན་ཇུ་རྒྱལ་རབས་ཕྱི་ལོ་1911ལ་ཨ་ནི་མགོ་རྟིང་རྒྱལ་ཁབ་ཁོ་རང་མགོ་རྟིང་ལོག་ཟིན་པ་རེད། ད་འདིའི་སྐོར་དེ་ཨ་ནི་དེབ་འདི་གི་ད་སྨད་ཆ་མི་སེར་རྒྱལ་ཁབ་ཀྱི་བམ་པོ་དེའི་ནང་ལ་གཟིགས་རོགས་གནང་ཟེར། འདི་དང་ཨ་ནི་གོང་གི་ལུང་འདྲེན་10པ་ནང་ལོགས་ཀྱི། ལུང་འདྲེན་10པ་ནང་ལོགས་ཀྱི་ད་ལྟ་བེད་སྤྱོད་བྱས་པ་ཚང་མ་བོད་གཞུང་གིས་བཟོས་པ་ཡིན་པ་མ་ཟད། རང་རྒྱལ་རབས་ཀྱི་ལོ་རྟགས་ཚན་ད་འདི་ན་ད་ལྟ་དངུལ་བཟོ་ཡ་དེ་ཚོ་ཚང་མ་བོད་གཞུང་གིས་བཟོ་གི་ཡོད་རེད། དེ་བཟོ་རྒྱུའི་དངུལ་སྒོར་དེ་ཚོའི་སྒང་ལ་ཨ་ནི་ང་ཚོ་མན་ཇུ་རྒྱལ་རབས་ཀྱི་རྟགས་ལ་སོགས་པ་ཡོད་མ་རེད་ཟེར་ཡ་གི་ཚིག་འདི་གིས་ཡང་བསྐྱར་ག་རེ་བདེན་དཔང་བྱས་རེད་ཟེར་ན། ཆིང་རྒྱལ་རབས་ཀྱི་དུས་ཡུན་མང་ཆེ་ཤོས་ཀྱི་སྐབས་སུ་ཨ་ནི་དུས་ཡུན་ད་རིང་ཤོས་ཀྱི་སྐབས་སུ་མང་ཆེ་བའི་སྐབས་སུ་ཨ་ནི་མན་ཇུ་བཙན་རྒྱལ་གྱིས་ད་ལྟ་བོད་གཞུང་གི་དངུལ་གྱི་བཟོ་གྲྭ་ལ་ཨ་ནི་དོ་དམ་དང་དེ་ཚོད་འཛིན་བྱེད་ཡག་གི་ནུས་པ་དེ་མེད་ཡ། ད་ག་ནང་བཞིན་བོད་ནས་ཨ་ནི་མན་ཇུ་གི་དངུལ་བཟོ་ཡག་གི་ནུས་པ་མེད་ཡ་དེ་བསྟན་རེད། དེ་ནས་ད་ཡེ་ཤུ་16པ་སྤྱི་ལོ་1793གི་སྔོན་ལ་ཨ་ནི་བོད་གཞུང་དང་བོད་ལ་བེད་སྤྱོད་བྱེད་ཡ་དེ་ཨ་ནི་གོར་ཁ་གི་གོར་ཁྲན་རེད། རྒྱ་ནག་གི་ཕྱོགས་ནས་བོད་གཞུང་དང་བོད་ལ་སྤྲོད་རྒྱུ་བྱེད་ཡ་གོར་ཁ་གི་གོར་ཁྲན་ཡིན་པ་དེ་ཨ་ནི་རྒྱ་ནག་གཞུང་གི་དེ་གི་ཨ་ནི་ཅིག་གོར་ཁ་ལ་བོད་ཀྱི་བདག་དབང་མཚོན་གི་ཡོད་པ་ཨ་ནི་ངོས་ལེན་བྱེད་གི་མ་རེད། དེ་ཡིན་པའི་ཆ་ནས་བོད་ལ་རྒྱལ་ཁབ་ག་ ག་གེ་མོ་རྒྱལ་ཁབ་གང་ཞིག་གི་དངུལ་འགྲོ་རྒྱུག་བྱས་པ་ཡིན་པ་ཙམ་གྱིས་ནི་རྒྱལ་ཁབ་དེ་ལ་ནི་བོད་ཀྱི་བདག་དབང་ཡོད་པ་མཚོན་གྱི་མི་འདུག་ཟེར། ཡིན་ན་ཡང་ཆིན་བཙན་གྱིས་ཕྱི་ལོ་1793གི་ལོ་ནས་བཟུང་སྟེ་ཨ་ནི་བོད་ནས་དངུལ་བཟོ་ཡ་གི་གནད་དོན་དེ་ཨ་ནི་རྒྱ་ནག་གི་ལོ་རྒྱུས་ཀྱི་དེབ་དེ་ཚོའི་ནང་ལོགས་ནས་ཚང་མ་གིས་ག་རེ་བྱེད་དགོས་པ་རེད་ཟེར་ན། བྱེད་ཐབས་འདི་གིས་ཨ་ནི་རྒྱ་ནག་ལ་བོད་ཀྱི་བདག་དབང་ཡོད་པ་མཚོན་གྱི་ཡོད་པ་རེད་ཟེར་ནས་དེ་འདྲ་འགྲེལ་བཤད་རྒྱག་གི་ཡོད་པ་རེད་ཟེར། ད་ལུང་འདྲེན་10པ་གི་ནང་ལོགས་ནས་ལིན་ཞུས་ཀྱིས་སྙན་ཞུ་ཕུལ་རྒྱུ་ག་རེ་བསྟན་ཡོད་རེད་ཟེར་ན། སྙན་ཞུ་ནང་ག་རེ་བསྟན་ཡོད་རེད་ཟེར་ན། ཆིན་བཙན་གྱིས་བོད་ནས་དངུལ་བཟོ་ཡ་དེ། དངུལ་བཟོ་ཡ་གི་ལས་དོན་དེ། ཆེས་མང་ན་ཨ་ནི་ཕྱི་ལོ་1850ཐམ་པ་གི་ལོ་ཏའོ་ཀོང་གི་སྐབས་སུ་ཨ་ནི་ཕལ་ཆེར་མཚམས་བཞག་པ་རེད། དེ་འདྲའི་གནས་སྒང་ལ་ད་ང་ཚོ་གིས་མན་ཇུ་སྲིད་གཞུང་གི་གཞུང་ཡིག་དེ་ཚོ་གི་འུར་བསྟོད་བྱས་པ་ཆ་ཚང་ང་ང་ཚོ་གིས་ངོས་ལེན་བྱས་དབང་དུ་བཏང་ཡང་། ངོས་ལེན་བྱས་དབང་དུ་བཏང་ནས་བཏང་ན། དཔེར་ན་ད་རྒྱ་ནག་གིས་བོད་ནས་དངུལ་བཟོ་ཡ་གི་འདི་གིས་རྒྱ་ནག་ལ་བོད་ཀྱི་བདག་དབང་ཡོད་པ་མཚོན་པ་འདི་ངོས་ལེན་བྱས་ཡིན་ན། དེ་འདྲ་ཡིན་ན་ཨ་ནི་ད་རྒྱ་ནག་ལ་ཨ་ནི་དངུལ་བཟོ་ཡ་གི་ནུས་པ་ཤོར་བའི་ཉི་མ་དེ་ལ། དངུལ་བཟོ་ཡ་གི་ནུས་པ་ཤོར་ཚར་བའི་དེ་ནས་བཟུང་སྟེ་ཨ་ནི་དེ་གི་སྟེང་དེ་གི་ཨ་ནི་རྒྱ་ནག་ལ་ཨ་ནི་བདག་དབང་ཤོར་ཡ་དེ་མཚོན་གི་ཡོད་རེད། དེ་ནས་དེ་འདྲ་ཡིན་ན་ད་དོན་དངོས་སུ་ག་རེ་བསྟན་ཡོད་རེད་ཟེར་ན། རྒྱ་ནག་མན་ཇུ་རྒྱལ་རབས་ལ་ཕྱི་ལོ་1850ཐམ་པ་གི་ལོ། 1850ཐམ་པ་གི་ལོ་ནས་ཨ་ནི་བོད་ཀྱི་བདག་དབང་ཤོར་ཚར་བ་དེ་བསྟན་གི་ཡོད་རེད། ཡིན་ན་ཡང་ད་ང་ཚོ་ལེའུ་9པ་གི་དོན་ཚན་7པ་གི་ནང་ལོགས་ནས་ག་རེ་བདེན་དཔང་བྱེད་གི་ཡིན་ཟེར་ན། ད་ལྟ་དངུལ་བཟོ་ཡ་གི་ལས་དོན་མཚམས་བཞག་ཡ་དེ་ཕྱི་ལོ་1850གི་སྔོན་ལ་བྱུང་རྒྱུ་གཅིག་རེད་ཟེར། ཨ་ནི་དེ་བདེན་དཔང་བྱེད་གི་ཡིན་ཟེར་དེ་རེད། ད་དབྱེ་ཞིབ་17པ། ད་རྒྱ་ནག་གི་བྲིས་རྒྱུ་གི་བོད་དང་འབྲེལ་བ་ཡོད་ཡ་ལོ་རྒྱུས་དེ་ཚོའི་ནང་ལོགས་ནས་དཔེ་དེ་ད་ག་རེ་ཟེར་ན། ད་སྤྲོ་སེམས་ཆེན་པོའི་སྒང་ནས་ནི་ག་དུས་ཡིན་ན་ད་ལྟ་བོད་ནས་ཨ་ནི་དངུལ་བཟོ་ཡ་གི་དེའི་སྐོར་བཤད་ཀྱི་ཡོད་རེད། ཡིན་ན་ཡང་ཁོ་རང་ཚོ་རྩ་བ་ཉིད་ནས་ད་ལྟ་དངུལ་བཟོ་མཚམས་བཞག་ཡ་གི་དོན་དག་དེ་ཨ་ནི་གླེང་ཕོད་ཀྱི་ཡོད་མ་རེད། ཡིན་ན་ཡང་དངུལ་བཟོ་མཚམས་བཞག་ཡ་དེ་དེའི་གི་མཚོན་དོན་དེ་ཨ་ནི་ག་རེ་ཟེར་དགོས་རེད། དངུལ་བཟོ་ཡ་གི་དོན་སྙིང་ལས་ཨ་ནི་དོན་སྙིང་ཆེ་ཡ་ཡོད་རེད། གོང་ནས་ང་ཚོས་གི་བསྟན་པ་ནང་བཞིན། བོད་གཞུང་དང་བོད་ཀྱི་སྐབས་དེ་ལ་ཨ་ནི་གོ་ཕྲེང་བེད་སྤྱོད་བྱེད་ཀྱི་ཡོད་རེད། དེའི་གོ་ཕྲེང་བེད་སྤྱོད་བྱེད་ཡ་ཙམ་གྱིས་ཨ་ནི་གོར་ཁ་ལ་བོད་ལ་གཅིག་གི་དབང་ཆ་ཡོད་ཟེར་ཡ་དེ་མཚོན་གྱི་ཡོད་མ་རེད། དེ་ར་འཕྲོད་ཀྱི་ཡོད་མ་རེད། ཡིན་ན་ཡང་ཨ་ནི་ད་ནམ་ཡང་ཨ་ནི་དངུལ་མ་བཟོས་ཡ་ཙམ་གྱིས་དེ་ཡིས་ཨ་ནི་ཅིག་དངུལ་མ་བཟོས་ཡང་དེ་གི་དངུལ་བཟོས་མེད་ན། ནམ་ཡང་བོད་དུ་དངུལ་བཟོས་མེད་ན། མན་ཇུ་ལྟ་བུ་མཚོན་ན་ཅིག་རྒྱལ་ཁབ་གཞན་དག་གི་བོད་ནས་ཨ་ནི་ནམ་ཡང་དངུལ་མ་བཟོས་ཡ་ཡིན་ན་དེ་ཡང་ཅིག་དོན་དག་གཞན་དག་ཅིག་ཨ་ནི་མཚོན་གི་མ་རེད་ཟེར། ཡིན་ན་ཡང་ཨ་ནི་ཆིན་བཙན་གྱི་དང་རྒྱ་ནག་གི་འདི་འདྲ་རྩོད་པ་བྱེད་ཆོག་གི་རེད། ཨ་ནི་ཆིན་བཙན་གྱི་གི་དཔེ་དེ་གུ་ཡངས་ཆེན་པོའི་ངོས་ནས་ཨ་ནི་བོད་ཚད་མཐོའི་རང་སྐྱོང་བྱེད་གི་བཅུག་ཡ་རེད་ཟེར། དེ་འདྲ་གི་རྩོད་པ་རྒྱག་ཆོག་གི་རེད་ཟེར། རྒྱག་སྲིད་ཀྱི་རེད། དེ་འདྲ་རྩོད་པ་རྒྱག་སྲིད་ཀྱི་རེད་ཟེར། ཚད་མཐོ་བའི་རང་སྐྱོང་བརྩད་ཙང་ཨ་ནི་ད་བོད་ནས་དངུལ་བཟོ་འདོད་མེད་པ་རེད་ཟེར། དེ་འདྲ་གི་འདོད་པ་མེད་ཙང་ཨ་ནི་མ་ཟེར་ཡ་རེད་ཟེར། དེ་འདྲ་བཤད་སྲིད་ཀྱི་རེད་ཟེར། གཞན་ཡང་ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་དེ་ཚོའི་ནང་ལོགས་ནས་གཅིག་མཐུན་གྱི་ཨ་ནི་གོར་ཁ་ལ་ཨ་ནི་སྐྱོན་བརྗོད་བྱེད་ཡ་དང་། དབྱིན་ཇི་དང་རྒྱ་གར་ལ་སོགས་པ་གི་ཨ་ནི་ཁོ་རང་ཚོ་གི་དངུལ་བེད་སྤྱོད་བྱས་ནས་ཨ་ནི་བོད་མི་མང་ལ་གི་རྒྱུ་ནོར་ལ་ཨ་ནི་བཤུ་གཞོག་བྱེད་ཡ་དེ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ནི་རྒྱ་ནག་གི་ཕྱོགས་ནས་རྒྱུན་ལྡན་རང་བཞིན་གྱི་དངོས་ཡོད་གནས་ཚུལ་ཅིག་ཨ་ནི་ཁོ་རང་ཚོ་གིས་ངོས་ལེན་བྱེད་ཀྱི་ཡོད་རེད། དེ་ག་རེ་རེད་ཟེར་ན། ས་ཁུལ་གཅིག་ལ་དངུལ་བཟོ་ཡ་དང་ཨ་ནི་དངུལ་དེ་འགྲོ་རྒྱུག་བྱེད་ཡ། དེ་འདྲ་ཡིན་ན་ཁེ་བཟང་ཆེན་པོ་རག་གི་ཡོད་ཡ་དེ་ངོས་ལེན་བྱེད་ཀྱི་ཡོད་རེད། ད་མན་ཇུ་སྲིད་གཞུང་དང་རྒྱ་ནག་དམར་ཤོག་གི་ཨ་ནི་དོ་སྣང་ཆེན་པོ་དང་ཨ་ནི་སྤྲོ་སེམས་ཆེན་པོ་གི་སྒང་ནས་ནི་ཨ་ནི་ཕྱི་ལོ་1793གི་ལོ་ནས་བཟུང་སྟེ་ཨ་ནི་མན་ཇུ་གི་དངུལ་བཟོས་ནས་ཨ་ནི་ག་རེ་ཟེར། བོད་ཀྱི་བདག་དབང་མཚོན་ཡོད་པ་རེད་ཟེར། དེ་འདྲ་བསྒྲགས་ཡ་དང་། ཨ་ནི་དངུལ་བཟོ་ཡ་དེ་གི་ཡང་ཁེ་བཟང་ཡང་རག་གི་ཡོད་ཡ། དེ་ད་གོང་ནས་བཤད་ཡ་ནང་བཞིན་ཨ་ནི་དངུལ་བཟོས་ན་ཨ་ནི་ཁེ་བཟང་རག་གི་ཡོད་ཡ། ད་འདི་གི་རག་གི་ཡོད་ཡ་དེ་གཞི་བཞག་བྱས། དེ་ནས། ད་མན་ཇུ་བཙན་རྒྱལ་གྱི་དང་པོ་དངུལ་བཟོས། དེ་ནས་དངུལ་བཟོ་ཡ་མཚམས་བཞག་ཡ་འདི་གིས་ད་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། ཨ་ནི་ཆིན་བཙན་རྒྱལ་ལ་དེ་སྔོན་བོད་ལ་ད་བདག་ག་རེ་གི་དབང་ཆ་ཡོད་ན། དབང་ཆ་ག་རེ་ཡོད་ན། X་བྲིས་འདུག་དབང་ཆ་ག་རེ་ཡོད་ན་ཚང་མ། ཡང་ན་དེའི་སྔོན་ལ་X་དབང་ཆ་ཟེར་དེ་ཡོད་མེད། གང་ལྟར་ཀྱང་ཨ་ནི་ད་དབང་ཆ་ཡོད་པའི་དབང་དུ་བཏང་ན་ད་ཚང་མ་ཤོར་སོང་ཡ། དབང་ཆ་X་ཟེར་ཡ་ཅིག་ཡོད་ན་ཨ་ནི་དེ་ཚང་མ་ཤོར་སོང་ཡ་དེ་ཨ་ནི་བདེན་དཔང་བྱེད་ཀྱི་ཡོད་པ་རེད་ཟེར་ཡ་དེ་རེད། ལགས་སོ། ད་ད་རེས་འདི་དབྱེ་ཞིབ་དེ་མང་པོ་འདྲ་བོ་ཅིག་བྱས། བརྗོད་བྱ་ཡ་མ་ད་འབྲེལ་བ་མང་པོ་ཅིག་ཆགས་འདུག་གང་ལ་ཅིག་དུས་ཚོད་རིང་པོ་འདྲ་བོ་ཆགས་སོང་། ཨ་ནི་དེ་མ་འགྲེལ་བཤད་དེ་གསལ་བོ་ཅིག་ཆགས་ཡོད་མེད་གསལ་བོ་ཤེས་མ་སོང་། གསལ་བོ་ཆགས་ཡོད་ཡ་རེ་བ་ཡོད། ཨ་ནི་ཚང་མ་བཀའ་དྲིན་ཆེ། ཚང་མ་བཀའ་དྲིན་ཆེ། ཚང་མ་བཀའ་དྲིན་ཆེ། ཚང་མ་བཀའ་དྲིན་ཆེ།